ཡང་ད་དེ་རིང་འདི་ཁྱེད་རང་ཚོ་འདི་ཅིག་དམར་བསད་ཀྱི་ཉེས་དམིགས་ངོ་སྤྲོད་ཀྱི་ཐོག་ནས། ཨ་ནི་ག་ད་ཅིག་ད་དཀར་ཆ་བསྟན་ཡག་ཁྱེད་རང་ཚོ་འདི་གི་ད་ཆེད་གཉེར་གྱི་ད་ཁྱེད་རང་ཚོ་ཚོགས་ཆུང་ཞིག་བཙུགས་བྱས་ད་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་ད་རྩེ་གཅིག་ཏུ་ཁྱེད་རང་ཚོ་ལས་འགུལ་ལ་རྗེས་སུ་ཡི་རང་དང་ཨ་ནི་བསྔགས་བརྗོད་ཞུ་གི་ཡོད། སྤྱིར་ཡིན་ནི་སངས་རྒྱས་ཀྱི་ཆོས་འདི་སྙིང་རྗེ་རྩ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སེམས་ཅན་སེམས་ལྡན་ཡིན་ནོ་ཅོག་རང་གི་སྲོག་ལ་མི་བརྩི་བ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སྲོག་གཅོད་ཟེར་ཡ་འདི་ད་སྙིང་རྗེ་རྩ་བ་བྱས་པའི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ད་སྲོག་གཅོད་ཟེར་ཡ་འདི་རྩ་བ་ནས་ད་སྤོང་དགོས་ཡིན་པ་ད་གཞན་སེལ་རེད། ད་སངས་རྒྱས་ཀྱི་ཆོས་ཙམ་མ་ཟད་པའི་རྒྱ་གར་གྱི་ཆོས་ད་གཅེར་བུ་པའི་ཆོས་ལ་ཆ་བཞག་ན་ད་འཚེ་བ་མེད་པའི་ཆོས་ཉམས་ལེན་པའི་མཐིལ་ཕྱིན་པ་ད་ནམ་ཡང་ཅིག་མཐོང་བསྡད་པ་འདི་རེད། དེ་དང་དེ་འདྲ་གི་རྒྱ་གར་གྱི་ཆོས་བརྒྱུད་མང་པོའི་ནང་ལ་ད་ཤ་སྤང་དཀར་ཟས་བསྟེན་དེ་ཡང་ཡོང་གི་ཡོད་རེད། མང་པོ་བྱུང་བསྡད་འདུག་ཨ་ནི་བར་སྐབས་བར་དུ་ནུབ་ཕྱོགས་པའི་ཡེ་ཤུའི་ཆོས་པ་དང་དེ་འདྲའི་གི་ནང་ལས་ད་དཀར་ཟས་བསྟེན་མཁན་དེ་འདྲ་ཡོང་བསྡད་འདུག་དེ་ཚོ་མང་པོ་ཅིག་དུད་འགྲོ་སེམས་ཅན་གྱི་ཐོབ་ཐང་དེ་ཚོས་ནི་རང་དབང་གི་ཐོག་ལ་ཡ་སེམས་ཁུར་བླངས། ཨ་ནི་ཤ་སྤངས་བཞག་པ་དེ་རེད། ད་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ད་ནང་པའི་ཡུལ་གྲུ་དཔེར་ན་རྒྱ་ནག་གི་ད་ནང་པ་རིགས་གཅིག་དེ་ད་དཀར་ཟས་གཙང་མ་རེད། ད་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་རང་ཚོ་བོད་རིགས་ད་སྔར་ཡིན་ན་ད་ཁ་ཞེ་དྲག་མེད་པའི་བཟོ་ཅིག་རེད། ད་ས་མཐོན་པོ། ཨ་ནི་གནམ་གཤིས་གྲང་མོ། ཨ་ནི་ཅིག་ཚལ་ཅིག་སྔོ་ཚོད་ཀྱི་རིགས། ཚོད་མའི་རིགས་དེ་ཚོ་གྲས་ཞེ་དྲག་མེད་པ་བྱས། ད་དཔེར་ན་འབྲོག་ས་ལྟ་བུ་ཆ་བཞག་ན་ད་ཕལ་ཆེར་ཅིག་ཤ་མར་དེ་འདྲ་ལ་ད་འཚོ་བ་བསྟེན་ན་མ་གཏོགས་ཧ་ལམ་ད་ཅིག་འཚོ་ཐབས་མེད་པའི་བཟོ་ཅིག་དེ་འདྲ་གི་ད་གནས་སྟངས་འོག་ནས་སྔོན་གྱི་བོད་ཀྱི་མི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་གྲས་ད་སྤྱི་ཡོངས་ཀྱི་ཐོག་ནས་ཅིག་ཤ་ལ་བཀག་སྡོམ་གནང་བཞིན་པ་ཚོ་རྒྱ་ཆེ་དང་མེད་པ་བཟོ་བྱུང་གི་འདུག་ཡིན་ནའི་དཔེར་ན་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་དཔེར་ན་གསུང་ནང་ལ་ཡ་ད་ཤ་ཡི་ཉེས་དམིགས་ཤིག་གསུངས། ཨ་ནི་ཁོང་སྐབས་ཤིག་ལྷ་སར་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་བ་ཡབ་སྲས་གཉིས་ལ་ཡ་ད་བས་དེ་ཨ་ནི་དམར་ཟས་ག་ཚོད་དམ་དྲག་གནང་དགོས་ཟེར་ནས་སྙན་སེང་ཞུ་གི་ཡིན་ཟེར་ནས་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་ནང་འདི་འདུག་ག་བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་ཁོ་རང་སྐུ་ཚེ་འདི་ཨ་ནི་སེམས་ཅན་རྟ་དྲེལ་ལ་སོགས་པ་དེ་འདྲའི་ཞོན་པ་སྤང་ཡག་ཨ་ནི་ཤ་སྤང་ཡག་ད་ག་ནང་བཞིན་གྱི་གསུང་ཆོས་ག་རེ་གནང་བ་ཡིན་ནའི་འབུལ་བ་མ་བཞེས་ཡག་གི་འབུལ་བ་བཞེས་ཡག་གི་སྤང་ཡག་དེ་འདྲའི་ཁོ་རང་གི་དམ་བཅའ་གསུམ་བཞག་པ་ནང་བཞིན་དེ་འདྲ་གསུངས་པ། དེ་དང་སྔོན་ལས་དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་ལ་ང་རང་ཚོ་ད་ཅིག་འགྲིམ་འགྲུལ་བདེ་རུ་ཕྱིན། མཐུན་རྐྱེན་བཟང་རུ་ཕྱིན་པའི་རྐྱེན་གྱིས་ཅིག་སྔོ་ཚོད་ཀྱི་རིགས། ཅིག་ད་ག་ནང་བཞིན་གྱི་ཅིག་ཤིང་ཏོག་རིགས་མཚོན་པའི་ཅིག་དཀར་ཟས་དེ་ཚོ་གྲས་འབེལ་པོ་རུ་ཆགས་ཡོང་དུས་ཙང་ནས་ད་དམར་ཟས་སྤངས་ཏེ་ཅིག་དཀར་སྐྱོང་བྱེད་ཡག་གི་མཐུན་རྐྱེན་རུ་བཟང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱིས། ད་མི་སྒེར་གྱི་སོ་སོ་ཡང་མི་སོ་སོའི་ཅིག་ལུས་པོའི་འཕྲོད་བསྟེན་གྱི་ཆ་ནས་དཔེར་ང་ཆ་བཞག་ནས་65ལོ་དེ་མི་ཤ་སྤངས་བྱས་ཤ་དང་སྒོ་ང་དང་དེའི་དེ་དཔེ་རྩ་བ་ནས་ཕར་སྤངས་ནས་དཔེ་དཀར་ཟས་གཙང་མ་བསྟེན་བྱས་ཟླ་བ་20ལྷག་ཙམ་བསྡད་པ་ཡིན། དེ་ནས་མཁྲིས་པ་དང་ཨེ་ནི་དཔེ་ལུས་པོ་གང་ཚང་དཔེ་སེར་པོ་ཆགས་བྱས། དེའི་གཞུག་གུ་ངས་དེ་བཤད་བཤད་དེ་གི་རྩེད་མོ་རྩེ་བྱས། དེ་དུས་ང་བས་ཨ་ནི་དེ་ག་ཚོད་རེད། པགས་པ་སེར་མདོག་པགས་པ་སེར་བ་ཟེར་པགས་པ་སེར་མདོག་རང་ཆགས་བྱས། མཆོག་གི་སྤྲུལ་སྐུ་པའི་སྐུ་གཟུགས་ནང་བཞིན་ཆགས་སོང་ཟེར་ཏེ་བཤད་བཤད་དེ་གི་ཡོད། བྱས་ནས་འོ་ཨ་ནི་དེའི་སྐབས་དེ་ད་དེ་བོད་པའི་ཨེམ་ཆི་དང་ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་ཨེམ་ཆི་ཚང་མས་ད་ཆུང་ཆུང་སྒང་ནས་ད་ཤ་ཟས་དེ་ཡ་དེ་གོམས་པ་ཡིན་དུས་ཙང་ནས་ད་བས་སྤངས་ཟེར་དུ་ཁག་པོ་རེད་ཟེར། དེ་འདྲ་ཞིག་བྱས་ནས་ལམ་སྟོན་དུ་བྱས་པ་རེད། ད་དེ་འཕྲོད་བསྟེན་སྐད་ཆ་རེད། ཅེས་གང་ལྟར་ཡང་ང་ཆུང་ཆུང་སྒང་ནས་བོད་ལ་ཡོད་དུས་ཙང་ནས་ལོ་ཕལ་ཆེར་13་14་དེ་ག་ནས་བོད་གཞུང་གི་ཅིག་མཛད་སྒོའི་ཅིག་སྟོན་མོའི་རིགས་དེ་སྔ་ནས་ཤ་ཞིབ་བཏང་གི་ཡོད། ད་འདི་གི་འདི་ཚང་མ་ལོ་བཀའ་སྐྱོང་བཟོས་བྱས་བོད་ནས་གཞུང་གི་མཛད་ཆེན་ཁག་གི་གསོལ་སྟོན་ཚང་མ་ལོ་བཀའ་སྐྱོང་ང་ལོ་13་14་ནས་བཟོས་ཡོད། དེ་ནས་ད་ང་ཚོ་རྒྱ་གར་སླེབས་ཚར་བའི་རྗེས་ལ་ཡ་ཅིག་ང་ཚོའི་གཞིས་ཆགས་ཁག་དེའི་དེ་ཅིག་ཇ་གསོ་ཁང་བཙུགས་ཡ་སོགས་ཅིག་ཕག་གསོ་ཁང་བཙུགས་ཡ་སོགས་ཉ་གསོ་ཁང་བཙུགས་ཡ་སོགས་འདི་འདྲའི་འགོ་སྟོད་རོགས་རམ་ཚོགས་པ་འདི་འདྲས་ཀྱིས་ད་དེ་ཚོའི་གྲས་ཇ་གསོ་ཁང་ཞིག་ད་བཙུགས་ཀྱི་ཡིན་ན། ཅིག་དཔལ་འབྱོར་ཐོག་ལ་ཡ་ཁོ་གི་དེ་ནི་ཐོན་སྐྱེད་ཡག་པོ་ཡོང་གི་རེད་ཟེར་འདི་འདྲས་ཀྱི་བསམ་འཆར་བཤད་བྱས་མཐུན་རྐྱེན་སྦྱར་མཁན་འདི་བྱུང་བ་རེད་དེ། ང་ཚོས་དེ་ད་དེ་དགོས་ཡ་མི་འདུག་ཟེར། ཨ་ནི་ཕྱིས་སུ་གཞིས་ཆགས་ཁ་ཤས་ནང་ལ་ཨ་ནི་སྒོ་ང་གསོ་ཡ་སྒོ་ངའི་དོན་དག་ལ་ཡ་ཨ་ནི་ཇ་གསོ་ཁང་དེ་འདྲས་རེ་ཟུང་རེ་ཟུང་བྱུང་བ་རེད། ཨ་ནི་དེའི་སྐབས་དེ་གཞིས་ཆགས་ནང་གི་ལས་ཀ་བྱེད་མཁན་ཚོ་ནི་འདི་སྐད་ཆ་བྱུང་། ད་འདི་མི་གཞིས་ཆགས་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་ལ་མེད་ཐབས་མེད་པ་ཡིན་ན་ནི་ང་བཤད་ཀྱི་མེད། མེད་ཐབས་མེད་པ་མེད་ན་ནི་ད་ཇ་གསོ་ཁང་མེད་ན་ཡག་ག་ཅེས་འདི་འདྲའི་གི་འབོད་སྐུལ་བྱས། ད་ཕྱིས་སུ་ང་ཚོའི་གཞིས་ཆགས་ཁག་དེའི་དེ་འོ་ད་འདི་འདྲའི་གི་ཅིག་ཇ་གསོ་ཁང་དང་ཕག་གསོ་ཁང་ཉ་གསོ་ཁང་ཟེར་འདི་རྩ་བ་ཉིད་ནས། དེ་ཙམ་དུ་མ་ཟད་པའི་ཅིག་ཧི་མ་ལ་ཡའི་རི་རྒྱུད་དུ་ལ་ད་ཅིག་དེ་རིང་ཁ་སང་ཡར་རྒྱས་ཀྱི་མིང་གི་ཐོག་ནས་ད་དཔེར་ན་འདི་དེབ་ཀྱི་ནང་ཡོད་པ་ནང་བཞིན་ད་ཇ་གསོ་ཁང་ད་དངོས་གནས་ཅིག་ཏུ་མཐོང་བ་ཙམ་ད་དཔེར་ན་ཁ་སང་ཁེ་ཉིན་རང་ང་དུ་བ་ཡར་མར་ཕྱིན་པའི་ཁ་ཐུག་ལ་ཡ་ནི་ཟ་ཁང་ཆུང་ཆུང་དེ་ཚོ་དགོང་དག་ལ་ཡ་ཨ་ནི་རླུང་འཚུབ་ཅིག་ནང་ལོགས་ལ་ཡ་ཇ་དེ་འདྲས་བཞག་བྱས་ད་ལྟད་མོ་དགོས་མེད། ཉི་མ་གཅིག་ཡིན་ན་ད་སྲོག་མེད་པ། ད་འདིའི་དེ་མི་ཅིག་བཟའ་བཅའི་འདུ་ཤེས་མ་གཏོགས་དེ་སེམས་ལྡན་ཡིན་པ་ཅིག་དང་དེ་ལ་འཚོ་བ་བདེ་སྡུག་ཡོད་རེད་བསམ་པའི་འདུ་ཤེས་ཁོ་རང་མེད་པའི་བཟོ་འདྲ་ཞེ་པོ་ཐོབ་ཀྱི་འདུག་སོ་དེ་འདྲ་ཡིན་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་དུ་བ་དེ་འདྲ་གི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཨེ་ནི་ང་ཚོ་རྒྱ་གར་ནང་གི་ཅིག་དགོན་ཁག་གཙོ་ཆེ་ཆེ་ཁག་དེ་ཡིན་དུས་ཚང་མ་ལོག་སྤྱི་ཐབ་དེ་ཚང་མ་ད་དཀར་ཟས་བསྟེན་ཡ་མ་གཏོགས་དམར་སྐྱོང་མེད་པ་བཟོས་ཏེ་ད་ལོ་མང་པོ་ཕྱིན་ཚར་འདུག་ད་ག་ནང་བཞིན་གྱི་སློབ་གྲྭ་དེ་འདྲ་ལས་མང་པོ་ཅིག་གིས་སོ་སོ་དང་བས་ཀུན་ནས་བསླངས་ཏེ་དཀར་ཟས་བསྟེན་པའི་འདུག་བྱས་པ་རེད། ཨེ་ནི་བོད་ནང་ལ་ད་ཡང་ད་ངས་བཤད་མ་ཐག་པ་ནང་བཞིན་གྱི་ཅིག་མཐུན་རྐྱེན་རུ་ཅིག་དཀར་ཟས་ཀྱི་རིགས་དེའི་རིགས་ད་མཐུན་རྐྱེན་ཏོག་ཙམ་དྲག་ཏུ་ཕྱིན་པའི་ཁ་ཐུག་ལ་ག་ཚོད་ཐུབ་ཐུབ་ཅིག་དམར་ཟས་སྤངས། ཅིག་བོད་ཁུལ་ལ་ད་ལྟ་དགོན་པ་ཁག་དེ་འདྲ་འདི་འདྲ་ལ་ཡ་ད་ཤ་སྤངས་བྱས་དེ་འདྲ་ཡོང་གི་ཡོད་པ་བཟོ་ཞིག་འདུག་རྗེས་སུ་ཡི་རངས་ཡོད། ད་དུང་ཡིན་ནའི་ཅིག་ཚང་མས་ད་དངོས་གནས་ང་ཚོ་དེ་ཐེག་པ་ཆེན་པོའི་ཆོས་ལ་བསླབ་མཁན་དེ་འདྲ་ཅིག་གིས་ད་དངོས་གནས་རང་ད་སངས་རྒྱས་ཀྱི་ཆོས་སྤུས་དག་པོ་དེ་འདྲ་ཅིག་གིས་ད་ཉམས་ལེན་བྱེད་མཁན་གྱི་ཡུལ་གྲུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཟས་དཀར་ཟས་བསྟེན་ཡ་ཟེར་མཁན་དེ་ཞེ་པོ་ཅིག་གིས་ད་འབྲེལ་ཡོད་ཆགས་ཏེ་ཤག་དེ་ཡིན་ན་ཚང་མས་དགོངས་པ་བཅངས་ཨེ་ཁྱེད་རང་ཚོ་དེ་ཅིག་ལས་འགུལ་གནང་མཁན་ཚོས་རྗེས་སུ་ཡི་རངས་ཡོད། ཨེ་ནི་ཨ་འདྲ་དེ་ཁྱེད་རང་ཚོ་པར་དེ་ཡོད་དུ་དེ་བཟོ་རོགས། ཨེ་ནི་ཅིག་ཨ་འདྲ་ཅིག་བཤད་ར་དེ་ཚོའི་ནང་ལ་པར་དེ་འདྲ་ལེན་ཐུབ་ན། ད་དེ་སེམས་ཅན་སྲོག་བཅད་པའི་ཁ་ཐུག་ལ་ཕ་གི་ཅིག་འཇིགས་སྣང་དངངས་སྐྲག་ག་འདྲ་ཞིག་ཡོད་པ་དེ་ཚོའི་གྲས་དེ་བསྟན་ཐུབ་ན་ཡང་མིའི་བསམ་བློའི་ནང་ལ་ཡང་ཁོ་ཅིག་ཕ་གི་དངོས་སུ་ཕ་གི་ཉམ་ཐག་པའི་སེམས་ཅན་སྲོག་དང་ཕྲད་པའི་ཁ་ཐུག་ལ་ཡང་ག་འདྲ་ཅིག་དངངས་སྐྲག་བྱུང་ཡོད་པ་དེ་ཅིག་ཕ་གི་མཐོང་ཡོང་དུས་ཙང་ནས་ཡང་ག་འདྲ་སེམས་ལ་ཡང་ཅིག་དཀར་ཟས་ལ་དོ་སྣང་སླེབས་ཡ་ཅིག་དང་ཅིག་ཤ་ཟ་ཡ་ལ་ཡང་ཅིག་སེམས་ནང་ཅིག་མ་བདེ་ཡ་ད་ཕན་ཐོགས་ཆེན་པོ་ཡོད་རེད། ད་དེ་རིགས་ཐོག་ནས་ཨ་ནི་ཡིག་ཐོག་ནས་མར་ཅིག་ར་འགྲེལ་བཤད་རྒྱབ་པ་དེ་ཡག་པོ་ཡོད་རེད་དེ། དངོས་སུ་གཟུགས་བརྙན་རང་བསྟན་ནས་དེ་བྱུང་ན་ཕན་ཐོགས་ཆེ་ཡོད་རེད། དེ་དགོངས་པ་བཅངས། ཨ་ནི་རྗེས་སུ་ཡི་རང་ཡོད། སྔར་བཞིན་གུས་བརྩི་གནང་རོགས་གནང་། ད་ལྟ་ང་རང་ཚོ་མཐོ་རིམ་སློབ་གྲྭའི་ཁོངས་ནས་བྱམས་བརྩེ་དཀར་སྐྱོང་ཚོགས་པ་ཁོང་རྣམ་པས་ཐུགས་རེ་གནང་བ་ནང་བཞིན། བརྙན་འཕྲིན་འཁོར་ཐག་དེ་བརྒྱུད་ནས་ཞུ་ཡ་ལ། ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཡ་ག་སོ་ཕན་ཚུན་གཅིག་གིས་གཅིག་ལ་ཡ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། བྱམས་པ་དང་བརྩེ་བ་མེད་མཁན་གྱི་སྤྱི་ཚོགས་དེ་ལ་ཡ་ཨ་ནི་བདེ་སྐྱིད་ཡོང་ཡག་གི་གཞི་རྩ་རུ་རྩ་བ་ནས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ ཨ་ནི་གཅིག་གིས་གཅིག་ལ་ཡ་ཕ་གི་བྱམས་པ་དང་བརྩེ་བ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་རང་ཚོ་མི་ལ་ཡ་དགོས་པ་ནང་བཞིན་ཨ་ནི་སེམས་ཅན་ཚོ་ལ་ཡིན་ནའི་ད་གནས་སྟངས་གཅིག་གྱུར་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འཁོར་བར་སྲོག་ལ་གཅེས་པ་ནི་འགའ་ཡང་ཡོད་པ་མ་ཡིན་ཏེ་ཟེར། སྲོག་ལ་ང་ཚོ་མི་རེ་རེ་ནས་བྱས་ནས་སོ་སོའི་སྲོག་རྩ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་ཨ་ནི་སེམས་ཅན་ཚོ་ཡིན་ན་ཡང་དེ་ནང་བཞིན་གྱི་ད་སྲོག་ཆགས་གྲོག་སྦུར་ཚུན་ཆད་ནས་གང་ལྟར་ལྷ་དང་མིའི་བར་ཚང་མ་ལོ་རང་རང་གི་སྲོག་ལ་ཡང་གཅེས་པ་བྱེད་ཡ་དེ་ཚང་མ་གཅིག་གྱུར་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་སྤྱི་བཏང་གི་སྤྱི་ཚོགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོར་དགོས་པ་ནང་བཞིན་གཞན་དག་ལ་དེ་ནང་བཞིན་དགོས་ཀྱི་ཡོད་རེད། དེ་ནི་ད་ག་ནང་བཞིན་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་གཞི་རྩའི་ཨ་ནི་ཆོས་ཚང་མ་ལོག་གི་གཞི་རྩ་དེ་བྱམས་པ་དང་སྙིང་རྗེ། དེའི་ནང་ནས་ཐེག་པ་ཆེན་པོའི་དེ་ནི་ཆོས་ཀྱི་རྩ་བ་དེ་བྱམས་པ་དང་སྙིང་རྗེ་གཉིས་གསུངས་བྱས། ད་གང་ལྟར་ཐོག་མཐའ་བར་གསུམ་དུ་ཨ་ནི་གལ་ཆེ་ཤོས་དེ་སྙིང་རྗེ་ཡིན་པ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་གནས་བཞིན་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། ཟེར་ནས་གསུངས་པ་ནང་བཞིན་ད་ལྟ་ཐོག་མཐའ་བར་གསུམ་ཚང་མ་ལོག་ལ་ཡང་སྙིང་རྗེ་དགོས་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྙིང་རྗེ་སྤྱི་བཏང་འཛམ་བུ་གླིང་ནང་ལ་ཡོད་པའི་ཆོས་ལུགས་གྲགས་ཆེ་བ་ཚང་མ་ལོག་གིས་བྱམས་པ་དང་སྙིང་རྗེའི་སྐོར་གསུང་གི་ཡོད་ས་རེད་ཤག་ལྷག་པར་དུ་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་གྱིས་ད་གསུངས་པའི་གི་ཆོས་ཀྱི་ནང་ལ་ད་སྙིང་རྗེ་དེ་གལ་ཆེན་པོ་ཞེ་པོ་ཡིན་པ། དེ་ཡང་ཕ་གི་ད་ཅིག་མཐའ་མེད་པའི་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་དང་ཆགས་སྡང་མེད་པའི་ཐོག་ནས་ཚང་མ་ལོག་ལ་ཡང་གཅིག་གྱུར་གྱི་སྙིང་རྗེ་སྐྱེ་དགོས་ཡ་གལ་ཆེན་པོ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་གང་ཐུབ་ཐུབ་ཀྱིས་ཨ་ནི་མི་ཚེའི་ནང་ལ་ཡང་ད་སྙིང་རྗེ་ཅིག་འབད་བརྩོན་བྱེད་ཡ་དང་སྒོམ་ཡ་དང་ལག་ལེན་བསྟར་ཡ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ལག་ལེན་དངོས་སུ་བསྟར་ཡ་ལ་ད་ང་རང་ཚོ་ཅིག་གང་ཟེར་དགོས་རེད། ཅིག་སེམས་ཅན་ཉེས་པ་གང་ཡང་མེད་མཁན། ཨ་ནི་ད་ག་སེ་ད་ཁོ་རང་བཞིན་གྱིས་གནས་བསྡད་པ་དེ་སོ་སོའི་པའི་ཟ་ཡག་གི་ཆེད་དུ་བལྟས་ནས་ཟ་ཡག་གི་ཆེད་དུ་དེ་སྲོག་གཅོད་བྱེད་ཡ་དང་ཨ་ནི་དེ་ཡི་ཆེད་ཅིག་ཤ་ཁྲག་བེད་སྤྱོད་བྱེད་ཡ་དེ་དཔེ་མ་སྲིད་པའི་ཐབས་སྐྱོ་པོ་སྡུག་ཅག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་ཁྱེད་རང་བྱམས་བརྩེ་བཀའ་སྐྱོང་ཚོགས་པའི་གང་ལྟར་མི་འབོད་སྐུལ་གནང་བྱས་ཨ་ནི་གང་ག་ལོག་ལ་ཡ་ཅིག་ཤ་སྤང་ཡག་གི་དེ་འདྲ་བྱེད་ཐུབ་ཡ་བྱུང་ན་ཟེར་ནས་འབོད་སྐུལ་གནང་བ་ནང་བཞིན་ང་རའི་ངོས་ནས་ཡིན་ན་ཡང་སྔ་ཕྱི་བར་དུ་ལ་རྒྱབ་སྐྱོར་ཆ་ཚང་ཞུས་ཡོད། ད་དུང་ཡིན་ན་ཡང་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་ག་ཞུ་དགོས་རེད། ཅིག་མི་ཚེ་འདི་རང་སྐོར་ལ་བཤད་པ་ཡིན་ན་ཡང་ཅིག་འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་ཨེམ་ཆི་ཚོས་ཟེར་ཡག་ལ་ཨ་ནི་ཅིག་ཤ་མང་པོ་ཟ་མཁན་དེ་སེམས་ཅན་གྱི་ལུས་ནས་བྱུང་བའི་གང་ལྟར་ཞག་རྩིའི་རིགས་དེ་མང་པོ་བྱུང་བ་ཡིན་ན་སྙིང་རྩ་འགག་ཡག་ལ་སོགས་པ་ད་ན་ཚ་དོས་དྲག་པོ་མང་པོ་ཡོང་གི་ཡོད་པ། འདི་ཡིན་དུས་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་ཤ་སྤང་ཐུབ་ན་ཞེ་དྲག་དགེ་མཚན་ཆེན་པོ་ཡིན་ས་རེད་ཤག་ཨ་ནི་ད་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་དེ་བས་ཀྱང་ནས་ཨ་ནི་ག་ཞུ་དགོས་རེད་ད། ད་སྙིང་རྗེ་ང་རང་ཚོ་ཅིག་ཁ་ནས་བཤད་པ་དང་ཅིག་དམིགས་པ་བྱས་པ་ཙམ་མ་ཡིན་པར་དངོས་སུ་ད་ལག་ལེན་གྱི་ཐོག་ལ་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ཨ་ནི་གང་ལྟར་ཤ་ཟས་པའི་གཞུག་གུ་ལ་ཡ་ཨ་ནི་སྙིང་རྗེ་ཡོང་ཐུབ་ཡ་ཞིག་མེད་པ་ཡིན་དུས་ཙང་ནས་གང་ཐུབ་ཐུབ་ཤ་སྤང་བ་ཡིན་ན་ཨ་ནི་ཚེ་འདི་དང་ཕྱི་མ་འཕྲལ་དང་ཡུན་གང་ལ་ཡིན་ན་ཡང་དགེ་མཚན་བསམ་གྱིས་མི་ཁྱབ་པ་ཡོད་པ་རེད། ཨ་ནི་གལ་སྲིད་ཆ་ཚང་སྤང་མ་ཐུབ་པ་ཡིན་ནའི་གང་ཐུབ་ཐུབ་ཀྱིས་གང་ལྟར་ཅིག་ཉིན་རེའི་ཟས་སྤྱོད་བྱེད་ཡ་ནང་གང་ཉུང་ཉུང་ཅིག་ད་རིམ་པས་རིམ་པས་སྤང་ཐུབ་ཡ་འབད་བརྩོན་བྱས་པ་ཡིན་ན་ད་ག་ཚད་ཀྱིས་མི་ག་ཚད་ཀྱིས་ཤ་སྤངས་པ་ཡིན་ནའི་དེ་ག་ཚད་ཀྱིས་སེམས་ཅན་གྱི་ཚེ་སྲོག་སྐྱབས་ཐུབ་ཡ། ཚེ་སྲོག་སྐྱབས་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་ཡིན་ནའི་ཅིག་ཚེ་རིང་བ་དང་ནད་མེད་པ་དང་ཅིག་བསམ་པའི་རེ་བ་འགྲུབ་པ། དེ་ནས་རིམ་པས་རིམ་པས་བྱས་ནས་གང་ལྟར་ཅིག་ཐར་པ་དང་ཐམས་ཅད་བྱང་ཆུབ་སེམས་དཔའི་ད་སྤྱོད་པ་ལ་ཡང་ཞུགས་བྱས་ནས་ཨ་ནི་ཐམས་ཅད་མཁྱེན་པ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་དེ་འདྲ་ཡོང་ཡ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ད་ཚང་མ་ལོག་གི་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་ཡ། ཡང་ཁ་ཤས་དེ་འདྲ་ཤེས་མཁན་ཡོང་གི་འདུག་མ་གཞི་སྤྱིར་བཏང་ཤ་ཁ་ཚོ་དེ་ཤའི་ཆེད་དུ་སྲོག་ཆགས་བསད་དགོས་ཡོད་རེད་དེ། དཔེར་ན་བཟའ་བཅའ་གཞན་པ་གི་ཆེད་དུ་ཡིན་ན་ཡང་སེམས་ཅན་མང་པོ་ཁ་ཚོ་སྲོག་མང་པོ་འགྲོ་གི་ཡོད་རེད། དཔེར་ན་ཞིང་ཁ་བཏབ་ཡ་དང་ཚལ་བཏབ་ཡ་དང་ཟེར་དེ་ཚོའི་ནང་ལ་ཡིན་ན་ཡང་ ཨ་ནི་སེམས་ཅན་མང་པོ་ཤི་གི་ཡོད་རེད། དེ་འདྲ་ཟེར་མཁན་འདི་ཡོང་གི་འདུག་མ་གཞི་སྤྱིར་བཏང་དེ་རེད། ཞིང་ཁ་འདེབས་པའི་སྐབས་ལ་དཔེར་ན་འབུ་མང་པོ་ཤི་གི་ཡོད་རེད། ཡིན་ནའི་ཁོ་ཡིན་ཏོག་ཙམ་ང་རང་ད་ནི་ཁྱད་པར་འདུག་བསམ། གང་ཡིན་ཟེར་ན་ད་ནི་ད་ཤ་ཟ་ཡག་ཆེད་དུ་བརྟེན་ནས་ཤའི་ཆེད་དུ་ཨ་ནི་སེམས་ཅན་དེ་བསད་དགོས་ཀྱི་ཡོད་རེད། གཞན་པ་དེ་ང་ཚོ་ཡང་ཀུན་སློང་སེམས་ཅན་བསད་ཡག་ཆེད་དུ་དཔེར་ན་ཞིང་ཁ་བཏབ་པ་དེ་ཡིན་ན་སེམས་ཅན་བསད་ཡག་གི་ཀུན་སློང་བྱས་ནས་ཨ་ནི་བསད་ཀྱི་ཡོད་མ་རེད། ཁོ་ད་ཞིང་ཁ་བཏབ་ཡག་ཆེད་དུ་ཁོ་ཤི་ཤོར་ཟེར་ནས་མི་འདུག་གང་ལྟར་ད་དེ་འདྲ་དེ་འདྲ་བྱས་ནས་ད་དཔེར་ན་ཅིག་སྨན་ཟ་ན་རེད། གང་བྱས་ན་ཏོག་ཙམ་ད་དེ་འདྲ་གི་ད་སྲོག་ལ་དོགས་པ་སེམས་ཅན་གྱི་སྲོག་ལ་དོགས་པ་འགྲོ་གི་ཡོད་རེད། དེ་ཡིན་ནའི་ཁོ་གཉིས་རྦད་དེ་ཁ་ཁ། དེ་ནི་ཤ་གི་ཆེད་དུ་རྦད་དེ་ཤ་རང་ཟ་སུ་ཟ་ཡག་གི་ཆེད་དུ་སེམས་ཅན་ཉེས་པ་མེད་མཁན་དེ་ཆེད་དུ་བལྟས་ནས་ཕ་གི་བསད་བྱས་དེ་ནི་ཟ་དགོས་ཀྱི་ཡོད་རེད། དེ་གཞན་པ་ཚོ་ད་ཁོ་ཤི་ཤོར་ར་རེད་མ་གཏོགས་གསོད་ཡག་གི་ཁོ་ཅིག་ཁ་སང་ང་དེ་གཞི་བསམ་སྦྱོར་བ་མཐར་ཐུག་ཟེར་ཡག་དེ་ཚང་དགོས་ཀྱི་ཡོད་དུས་དེ་ཆ་ཚང་མ་ཚང་ཡིན་ན་གང་ལྟར་ཅིག་སྡིག་པ་ཆུང་བ་ཡོད་པ་ཅིག་གསུང་གི་ཡོད་རེད། ཅིག་སྡིག་པ་མེད་པ་དེ་ཡིན་ག་ལ་ཡིན། དེ་ཡིན་ན་ཆེ་ཆུང་ངོས་ནས་བཤད་པ་ཡིན་ན་དེ་ཁྱད་པར་ཆེན་པོ་ཡོད་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་ཙང་ནི་ཅིག་ཟས་སྔོ་ཟས་ལ་ཡང་སྤྱོད་པ་དང་། ཅིག་དཀར་ཟས་ཀྱི་རིགས་ད་དར་རྒྱས་གོང་འཕེལ་བཏང་ཡག་དང་། ང་ཚོ་བོད་དང་མི་འདྲ་ད་དེང་སང་དེ་རིང་ཁ་སང་ད་ལྷག་པར་རྒྱ་གར་ནང་ལ་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་རེད། དཀར་ཟས་ཀྱི་རིགས་ག་རེ་བེད་སྤྱོད་བྱས་པ་ཡིན་ནའི་བྱས་ཆོག་ཆོག་ཡོད་པ་ཡིན་དུས་ཙང་དེ་འདྲས་ཀྱི་ཐོག་ནས་གང་གས་ཇི་ཙམ་གྱི་ཁ་ཚུར་དཀར་ཟས་སྤྱོད་མཁན་མང་ང་བྱུང་བ་ཡིན་ནའི་དེ་ཙམ་གྱིས་ཨ་ནི་སེམས་ཅན་གྱི་ཚེ་སྲོག་བསྐྱབ་ཐུབ་ཡག་དང་། ཅིག་སོ་སོ་རང་ལ་ཡིན་ན་ཡང་འདི་ཕྱི་གཉིས་ཀྱི་དགེ་མཚན་སྒྲུབ་ཐུབ་ཡག་དེ་འདྲས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚང་མས་ད་ལྟ་བྱམས་བརྩེ་བཀའ་སྐྱོང་ཚོགས་པས་དེ་འབོད་སྐུལ་གནང་བ་ནང་བཞིན་གྱི་གང་ཐུབ་ཐུབ་ཀྱི་གང་གས་ཅིག་དམར་ཟས་སྤང་ཡག་དང་དཀར་ཟས་ལ་སྤྱོད་ཡག་གི་འབད་བརྩོན་གནང་བ་ཡིན་ན་ཨ་ནི་གང་ཅིའི་འཕྲལ་ཕུགས་གཅིག་གི་གང་ལ་ཡིན་ན་ཡང་དགེ་མཚན་ཕུན་སུམ་ཚོགས་པ་ཡོང་གི་རེད་བསམ་གི། དེ་དོན་ཡིན་དུས་ཙང་ནས་ཚང་མས་ཨ་ནི་ཐུགས་ཁུར་བསྐྱེད་ནས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡག་ཡིན། ཐུགས་རྗེ་ཆེ། ང་རང་གི་བླ་མ་ཆོས་ཀྱི་འབྲེལ་བ་ཐོབ་པའི་བླ་མ་རྣམས་ཀྱིས་གསུང་བ་ལྟར་དུ། ཨ་ནི་གཅིག་ཤ་དེ་མ་གཞི་སེམས་ཅན་གཅིག་ལ་གཅིག་ཟ་བའི་ལྟུང་བ་ཟེར་མཁན་གྱི་སངས་རྒྱས་ཀྱི་གསུང་རེད། དེ་འཁྲུལ་པ་མེད་པ་ཅིག་རེད། ཡིན་ན་ཡང་ང་རང་སྔས་མ་ཁམས་ལ་འགྲོ་དུས་རྫོང་སར་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་སྐུ་མདུན་དུ་བསྡད་པའི་སྐབས་དུས་ཨ་ནི་ཅིག་ང་ཚོ་དེ་འདྲའི་ཤ་ཡི་དོན་དག་ར་བ་དེ་འདྲ་མང་པོ་ཅིག་བཀའ་མོལ་མང་པོ་བྱུང་བ། མཁས་པ་བླ་མ་མཁས་པ་གྲུབ་པ་མང་པོ། དེའི་ནང་ནས་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་ནི་དགེ་ལུགས་དེ་བྱས་པ་ཡོད་རེད། དེ་འདྲའི་གི་ཐོག་ལ་ང་ཚོ་བླ་མ་མང་པོ་ཅིག་འཛོམས་ནས་བཀའ་མོལ་མང་པོ་བྱུང་། དེ་འདྲའི་བྱེད་དུས་ད་ང་རང་གི་བསམ་ཚུལ་འདི་ལ་ཤ་དེ་ཟས་ན་ཨ་ནི་ཅིག་ཉེས་པ་ཡོད་པ་ཨ་ནི་ཚང་མས་ཤེས་ཤེས་པ་རེད་པ་རེད། ཡིན་ན་ཡང་དེ་ལ་ཅིག་དེ་བླ་མ་རྣམས་ཀྱིས་གསུང་བ་ལ་ཨ་ནི་སེམས་ཅན་གྱི་འདུག་ཕར་མཐོང་དུས་ཙམ་ཨ་ནི་ད་ཨོ་འདི་སེམས་ཅན་དེ་ཅིག་རང་གི་རྣམ་པར་ཤེས་པ་ཅིག་གོ་གི་ཡོད་རེད་པ། ཨོ་ད་ཅི་སེམས་ཅན་དེ་ཤ་རྒྱགས་པ་ཨ་ནི་ཤུགས་ཆེན་པོ་ཨ་ནི་ད་འདི་ཟས་ན་ཨ་ནི་ད་ཨ་ནི་ཅིག་རང་ལ་འཚོ་བ་ལ་སོགས་པ་མཐུན་རྐྱེན་ལ་སོགས་པ་གོང་ནས་གོང་ནས་ཡག་པོ་ཡོང་རྒྱུ་རེད་བསམ་དེ་འདྲའི་བསམ་པ་དེ་ཞེ་དྲག་ཉེས་པ་ཆེན་པོ། ཨ་ནི་དེ་ལ་ཨ་ནི་ཅིག་ཤ་བསད་པའི་རྒྱུ་མཚན་དེ་འདྲ་ཡིན་པ་ལས་སེམས་ཅན་དེ་བསད་ཚར་དུས་ཙམ་ལ་ཨ་ནི་སེམས་ཅན་དེ་ལ་རྣམ་པར་ཤེས་པ་སྲོག་བཅད་པ་དབུགས་ལེན་པ་ཟེར་དེ་འདྲའི་གསུངས་འདུག་བྱས་ཙང་ཨ་ནི་འདི་ཡིན་དུས་ད་འདི་ནི་ཉེས་པ་ཆེ་ཤོས་ཅིག་ཡིན་པ་འདྲ། དེ་རེད། དེ་མ་ཡིན་པ་ཨ་ནི་ད་ཤ་ཅིག་ཟས་ན་ཨ་ནི་ཉེས་པ་ཡོད་པ་དེ་ཚང་མས་མཁྱེན་གྱི་མ་རེད། བྱས་ཙང་དེ་ཡང་ང་སོ་སོར་བསམ་བློ་བཏང་ནས་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་སྒོམ། ཨ་ནི་མ་ཎི་བགྲང་འགྲོ་བ་རིགས་དྲུག་གི་སྒོ་ལ་ཨ་ནི་ཅིག་ཨོཾ་ཧྲཱིཿ་ལྷ་ཡི་ས་བོན་ལྷ་ལ་ཚེ་འཕོ་བའི་ལྟུང་བ། མ་ཧྲཱིཿ་ལྷ་མ་ཡིན་གྱི་ས་བོན་ལྷ་མ་ཡིན་ལ་འཐབ་རྩོད་ཀྱི་ལྟུང་བ། ཎི་ཧྲཱིཿ་མི་ཡི་ས་བོན་མི་ལ་སྐྱེ་རྒ་ན་འཆི་གི་ལྟུང་བ། བི་ཏི་དུད་འགྲོ་གི་ས་བོན་དུད་འགྲོ་ལ་བླུན་གྱི་གཏི་མུག་གི་ལྟུང་བ། མེ་དེ་ཡི་དྭགས་ཀྱི་ས་བོན་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ཧཱུྃ་དེ་དམྱལ་བ་གི་ས་བོན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་ཡོད་དུས་ཨ་ནི་དེ་ལ་བརྟེན་ནས་ཨ་ནི་དེ་ཚོ་མ་ཎི་བགྲང་། ཨ་ནི་སྙིང་རྗེ་དེ་འདྲའི་སྒོམ་ཡས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་དེ་འདྲ་གསུངས་འདུག་ད་དེ་ལྟར་དུ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་དེ་ཚོ་ཤ་དེ་ཟས་པའི་རྒྱུ་མཚན་དེ་དེ་འདྲའི་ར་བ་ཡིན་པ་འདྲ། ཐུགས་རྗེ་ཆེ། ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་ཅིག་བྱས། དེ་ད་ག་ནང་བཞིན་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་བ་འདྲ་པོ་ཡིན་ན། ང་ཚོ་འགྲོ་བ་མི་གི་ལུས་རྟེན་ཅིག་ཐོབ། དེ་ཡང་མིའི་ལུས་རྟེན་ཡང་ཐ་མལ་པ་ཅིག་མ་ཡིན་པ་མིའི་ལུས་རྟེན་དམིགས་བསལ་བ་ཅིག་ཐོབ་བསྡད་ཡོད་ཙང་། དེ་ནི་དམིགས་བསལ་ཞུ་དུས་སྐབས་སུ་ལ་ཅིག་སྐལ་བ་བཟང་པོ། དེ་ནི་ཡ་རབས་སྤྱོད་བཟང་གི་ལུགས་སྲོལ་དེ་ཉམས་ལེན་བྱེད་རྒྱུ་ཡོད་པའི་སྐབས་དང་ལྡན་པ་ཞིག་ཡིན་ཙང་། དེ་ནི་དེ་ལ་བརྟེན་ཡོང་དུས་སྐབས་སུ་ལ་རིམ་པ་བཞིན་དུ་ཅིག་སྤྱི་ཡོངས་ཀྱི་ཐོག་ནས་དཔེར་ན་ད་དེ་རིང་ཁ་འཛམ་གླིང་སྤྱི་དང་འགྱུར་བ་མང་པོ་ཐེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚང་མའི་གོམས་གཤིས་དེ་ལ་ཅིག་བླང་དོར་གྱི་སྐོར་ལ་རྦད་དེ་རྨོངས་བསྡད་པ་ཅིག་མ་ཡིན་ཙང་། ཅིག་གང་ཟེར་དགོས། ཅིག་ལམ་སྟོན་པ་པོ་དང་དེ་ད་ག་ནང་བཞིན་གྲོགས་བཟང་པོ་དང་འཕྲད་པ་ཡིན་ན། དེ་ནི་སྤང་བྱ་དང་བླང་བྱ་སོགས་པ་གང་ཡིན་ཅིག་གསལ་པོ་ར་འཕྲོད་ཡས་ཀྱི་གོ་སྐབས་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད་བ། དེ་གི་ཕྱིར་ནི་ཁ་སང་ང་ཚོ་སྐལ་པ་བཟང་པོ་རེད་དྲན་གྱི་འདུག་དེ་འདིའི་ཐོག་ལ་ད་ད་ཅི་ཞུས་པ་ནང་ད་ཅི་ངས་འགོ་བཙུགས་པ་ནང་བཞིན་ཡིན། ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དང་མཇལ། དེ་ནི་དམ་པའི་ཆོས་དང་དམ་པའི་ཆོས་སྒོ་ལ་ཞུགས་ནས་དེ་ནི་རིམ་པ་བཞིན་དུ་བསླབ་པའི་རིམ་པ་མཐའ་དག་ད་ག་ནང་བཞིན་ག་ཚོད་ཐེག་པའི་རིམ་པ་མཐའ་དག་ལ་དེ་ནི་ཞུགས་རྒྱུ་བྱུང་། དེ་ནི་རིམ་པ་བཞིན་དུ་ཉམས་ལེན་བྱེད་པའི་གི་གོ་སྐབས་དང་ལྡན་ནས་ཡིན་ཙང་། དམིགས་བསལ་གྱི་དེ་དག་ཉམས་ལེན་ནང་ནས་གཅིག་ཤ་མེད་ཀྱི་ཉམས་ལེན་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་དྲན་གྱི་འདུག་ཡིན་ན་ཡང་རེད་ད་སྐད་ཆ་དྲང་པོ་ཞུས་པ་ཡིན་ན་རེ་རེ་གཉིས་རེ་ལ་ཡང་ཇི་ལྟར་ག་ཚོད་སྣང་བ་ཡོད་པ་ནི་ཇི་ལྟར་སྟོན་པ་བཞུགས་བྱ་བཞུགས་པའི་སྐབས་སུ་ལ་ཡང་དེ་འདྲའི་གནས་ཚུལ་བྱུང་ཡོད་རེད་འདུག་ཡང་འགའ་ཞིག་ཡང་ཅིག་གཟུགས་པོའི་འཕྲོད་བསྟེན་ལ་བརྟེན་ནས་ཡང་ངེས་པར་དུ་ཅིག་ཟས་ཀྱི་རིགས་དམིགས་བསལ་མ་བསྟེན་ན་དེ་མཁས་པ་འདྲ་དེ་འདྲ་བྱུང་ཡོད་ཙང་། ད་ཅིག་དམིགས་བསལ་བ་དེ་འདྲ་ཡོང་གི་ཡོད་ས་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་ངེས་པར་དུ་བཀག་པ་གནང་ཡོད་རེད་ལ། བཀག་པ་གནང་དགོས་པའི་ད་གཙོ་བོ་འདྲ་བོ་དེ་གང་ཟེར་དགོས། སྲེད་པ་དེ་འགོག་ཡ་ཆེད་དུ་ཡིན་གྱི་ཡོད་ས་རེད། སྲེད་པ་དེ་གཙོ་བོ་ད་སྲེད་པའི་རིགས་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་འགྲོ་བའི་གི་རིགས་ད་རིགས་གང་ཡིན་ན་ཡང་ཚང་མ་ལ་གཙོ་བོ་དེ་ཟས་ཀྱི་སྲེད་པ་དེ་ཤུགས་ཆེན་པོ་ཡོད་རེད་འདུག་བ། དེ་ཚང་མ་དམིགས་བསལ་གྱི་འདོད་ཁམས་པ་དེ་ལ་དེ་གི་རྗེས་ནས་ག་ཚོད་ཀྱི་ཟས་ཀྱི་སྲེད་པ་ཡོད་པ་དེ་གཞི་བྱས་བྱས་དེ་ཐོག་ལ་ད་རིམ་པ་བཞིན་དུ་ད་དེ་སྲེད་པ་འཕེལ་ཡོང་དུས་སྐབས་སུ་ཤ་གི་སྲེད་པ་དེ་ད་གང་ཟེར་ཉོན་མོངས་སྐྱེ་བའི་གི་གཞི་གཙོ་བོ་ཆགས་ཀྱི་ཡོད་ས་རེད་འདུག་དེ་གི་ཕྱིར་ནི་ངེས་པར་དུ་ཅིག་དེ་ནི་ད་དང་པོ་རྦད་དེ་ཁོ་རང་བཅད་མ་ཐུབ་པ་འདྲ་ཅིག་ཡིན་ན་ཡང་ཅིག་ཐབས་རབ་དང་རིམ་པ་གང་ལ་བརྟེན་ནས་ཅིག་བཀག་ཐུབ་པའི་གི་ཅིག་འདུན་པ་ཅིག་དང་པོ་ནས་བཏང་ཐུབ་པ་འདྲ་ཅིག་ན། རིམ་པ་བཞིན་དུ་རྦད་དེ་སྤང་མ་ཐུབ་ཁག་པོ་དེ་ཡོད་ཀྱི་མ་རེད་དྲན་གྱི་འདུག་ད་དཔེར་ན་འགའ་ཞིག་དཔེར་ན་ང་ཚོ་བོད་མི་རིགས་འདྲ་བོ་ཡིན་ན་རང་བཞིན་གྱི་ཅིག་ད་མི་རབས་ནས་མི་རབས་དེ་ནས་ཆུང་དུས་ནས་ཅིག་ད་འཚོ་བའི་གི་འགྲོ་སྟངས་དེ་ལ་བརྟེན་ནས་ཅིག་འཚོ་བ་སྐྱོ་བོ་དེ་མ་རེད་དེ། ཡིན་ན་ཡང་ཅིག་ད་གནམ་གཤིས་དང་ས་མཐོ་དམན་དང་དེ་ཚོ་ལ་བརྟེན་ནས་ཅིག་ཤ་ཟ་རྒྱུ་དེ་ངེས་པར་དུ་ཅིག་རང་བཞིན་གྱི་ང་ཚོ་མི་སེམས་ཅིག་གོམས་གཤིས་ནང་སླེབས་བསྡད་ཡོད་རེད་པ། དེ་གི་ཕྱིར་ནི་འགའ་ཞིག་འགའ་ཞིག་ལ་ཏོག་ཙམ་ཁག་པོ་ཡོད་ཡིན་ས་རེད་མ་གཏོགས། ད་གཙོ་བོ་དེ་དང་པོ་དེ་གི་ཉེས་དམིགས་དང་དེ་ནི་ཤ་ཟས་པའི་ཉེས་དམིགས། ཤ་ཆང་ལ་སོགས་པ་ག་ཚོད་གང་ཟས་པ་དང་འཐུང་བའི་གི་ཉེས་དམིགས། དེ་ད་ག་ནང་བཞིན་དེ་ཚོ་སྤོང་བའི་ཡོན་ཏན་དེ་ཚོ་རིམ་པ་གཅིག་རིམ་པ་བཞིན་དུ་ཅིག་ངོ་འཕྲོད་ཐུབ་པ་ཡིན་ན་དེ་ནི་གཏིང་ནས་ཁོ་རང་ད་སྤོང་ཐུབ་པའི་གི་ཅིག་བསམ་པ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས་དེ་ད་ཡང་གང་ཟེར་གོ་ཅིག་རང་ཚོ་དངོས་སུ་ཅིག་ཉམས་མྱོང་ཅིག་མ་ཐེབས་ན་ག་ཚོད་ཅིག་གོ་བསྡད་ན་ཡང་དེ་ནི་གནས་སྐབས་ཅིག་རིང་ལ་བཀག་ཐུབ་ན་ཡང་། ཡང་ཕུགས་ལ་དེ་སྲེད་པ་དེ་ད་ལྟ་བག་ལ་ཉལ་འདྲ་བོ་ཆགས། ཡང་རྐྱེན་དམིགས་བསལ་བ་དེ་ལ་དེ་འདྲ་དང་འཕྲད་ནས་ཡང་རིམ་པ་བཞིན་དུ་དེ་སྲེད་པ་དེ་ལངས་སྲིད་ཀྱི་འདུག་བ། བྱས་ཙང་དེ་འདྲ་མ་བྱུང་ཆེད་དུ་ལ་ངས་ཟེར་ན་དང་པོ་འདུན་པ་དེ་ཡོད་དགོས་པ་གཅིག་བྱས། དེ་ལ་ཉམས་མྱོང་ཟེར་ན་ད་གཅིག་དེ་གནས་ཚུལ་དེ་གཅིག་ཡག་པོ་གཅིག་ར་འཕྲོད་དགོས་པ་ཟེར་དྲན་གྱི་འདུག་སྤྱིར་བཏང་ད་ང་ཚོ་དཔེར་ན་ཕན་ཡོན་ལ་སོགས་པ་སྤྱིར་བཏང་ད་ང་ཚོ་དམ་པ་གོང་མ་ཚོ་གི་གསུང་རེད། ད་ག་ནང་བཞིན་ གང་ཟེར་གོ་གསུང་དང་མཛད་པ་དང་ག་ཚོད་འཕྲིན་ལས་དེ་ཚོ་མཇལ་དུས་ག་ཚོད་ལ་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཡོད་རེད། ག་ཚོད་ཕན་ཡོན་སོགས་མཇལ་རྒྱུ་ཡོད་རེད། དེ་ཡིན་ན་ཡང་རང་གིས་རང་ལ་ཅིག་ཁོག་པ་གཏིང་ནས་དངོས་གནས་ད་ག་ནང་བཞིན་ལག་སུ་བསྟར་བ་ཡིན་ན་ཕན་ཡོན་ད་ག་སུ་འདུག་དྲན་ཡས་ཀྱི་ཅིག་སེམས་ཤུགས་ཅིག་སླེབས་དགོས་ཡོད་རེད་པ། ཅིག་ད་གང་ཟེར་ངེས་པ་ཞིག་རྙེད་དགོས་ཡོད་རེད་པ། འོ་དེའི་ཆེད་དུ་ལ་ངེས་པར་དུ་ཅིག་རང་གིས་རང་དང་པོ་ནས་ཅིག་གནས་ཚུལ་ཅིག་ར་འཕྲོད་པ་བྱེད་དགོས་པ་ཟེར་དྲན་གྱི་འདུག་དེ་བྱས་པ་ཡིན་ན་ཐུབ་མ་ཐུབ་ཐུབ་ག་ཟེར་གོ་གང་ཟེར་གོ་དོགས་པ་ཚ་ན་གནང་དགོས་ཅིག་རེད་ཡོད་མ་རེད། གང་ཡིན་ཟེར་ན། གནས་ཚུལ་དེ་ཅིག་ར་འཕྲོད་པའི་སྐབས་ལ་ད་ག་རང་གང་ཟེར་རེད་པ། ཐག་གཅོད་མི་གཅོད་ད་ང་ཚོ་གི་ད་རང་ཚོ་གི་ལག་པ་ལ་ཡོད་རེད་ལ། རང་བཞིན་གྱི་ཅིག་ཕན་ཡོན་དེ་ཅིག་མཇལ་ཡོང་དུས་སྐབས་སུ་ཕན་ཡོན་དེ་དངོས་སུ་གོ་བ་ཅིག་ར་འཕྲོད་པའི་སྐབས་ལ་དེ་ནི་ཅིག་ཐེ་ཚོམ་དང་སོམ་ཉི་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་ག་ཚོད་དུས་དང་གནས་སྐབས་ལ་བརྟེན་ནས་ལྡོག་འགྲོ་གི་འདུག་བ། ཁྱེད་རང་ཚོ་འདི་འདྲ་ཕྱག་ལས་གནང་བ་དེ་དཔེ་མི་ཡག་པོ་རེད་དྲན་གྱི་འདུག་དེ་མ་ཚད། དེ་ན་ང་རང་ངོས་ནས་ཡང་རྗེས་སུ་ཡི་རང་དང་བཅས་ད་ག་ནང་བཞིན་དགའ་སྤྲོ་སྨོན་ལམ་དང་བཅས་ནས་ད་ག་ནང་བཞིན་ཁྱེད་རྣམ་པ་ཡང་ཉམས་ལེན་གནང་ཐུབ་པ། ཉམས་ལེན་མཐར་ཕྱིན་ཐུབ་པ། དེ་ནས་འདིའི་ཐོག་ནས་ད་དུང་ག་ཚོད་གང་འགྲོ་བ་མང་པོ་ལ་ཡང་ཁོང་ཚོའི་རྣ་ལམ་ཁོང་ཚོའི་མིག་ལམ་ལ་སོགས་པ་ཐམས་ཅད་ལ་དེ་ནས་ཁྱབ་ཐུབ་པ། དེ་གི་ཕན་ཡོན་མཐོང་ཐུབ་པའི་གི་ག་ཚོད་སྨོན་ལམ་ཞུ། འཇིག་རྟེན་མི་ཟེར་མཁན་དེ་དགེ་བ་ཅིག་སྒྲུབ་འདོད་ཡོད་ནས་དེ་ལ་བརྒྱུད་སྐུལ་བྱེད་མཁན་ཅིག་བྱུང་ན། དགེ་བ་དེ་བསྐུལ་ཡས་ཆེད་དུ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། རང་གི་འདོད་པ་དེ་སྒང་ལ་ཡང་བསྐྱར་དུ་རྒྱབ་སྐྱོར་བྱེད་མཁན་བྱུང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་བྱས་ཏེ་བཙུགས་པ་ན་དཔེ་ཡག་པོ་རེད། དེ་ནས་ཉམས་སུ་ལེན་མཁན་ནང་གི་ད་འདི་གཟབ་གཟབ་བྱས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ནས་ང་རང་ཡིན་ན་སྐབས་ཐོག་དཔེ་དགའ་པོ་ཡིན། ལོ་མང་པོ་བྱས་ནས་དེ་ནས་གཟུགས་པོའི་སྟོབས་དང་བཅས་པ་དེ་ནས་མ་ཐུབ་ནས་ད་དེ་ནས་ཤ་ཟ་བའི་དེ་འདྲ་བྱུང་སོང་། ཡིན་ནའི་འདི་འདྲ་ལ་དཔེ་བཀའ་ཆོས་དེ་ལ་དགའ་པོ་ཞེ་པོ་ཡོད། སྤྱིར་བཏང་གི་ཤ་ཟ་སྤང་དགོས་ཡ་དེ་ག་རེ་ཟེར་ན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པ་རེད། དེ་སྙིང་རྗེ་ཉམས་པའི་ཤ་དང་གཅིག་དྲན་པ་ཉམས་པའི་ཆང་དང་གཉིས། གྲགས་པ་ཉམས་པའི་བུད་མེད་གསུམ། འདི་གསུམ་སྒོམ་ཆེན་གྱི་ཁོང་སྐྲན་ལགས་གསུངས་པ་རེད། སྙིང་རྗེ་རྩ་བ་དེ་ཉིད་བརྟན་པོ་ཡོང་ཡས་སྙིང་རྗེ་ཡང་དག་པ་སྐྱེད་པར་བྱེད་པ་དེ་ནི་ཤ་སྤོང་བ་དེ་རེད། ཤ་དེ་སེམས་ཅན་གྱི་སྲོག་བཅད་ནས། དེ་ནི་དེ་ཤ་དེ་བྱུང་བ་ཡིན་དུས་དེ་ནང་ལ་སེམས་ཅན་ལ་དེ་ཤ་དེ་སྤང་མ་ཐུབ་ན། དེ་ནི་སེམས་ཅན་ལ་སྙིང་རྗེ་བརྩེ་བ་ཁྱོན་ནས་ཡོང་མ་ཤེས་པ་འདྲ་ཞིག་རེད། དེ་ངེས་པར་དུ་ཤ་དེ་སྤོང་དགོས་པ་ཞིག་རེད། དེ་ནས་དེ་འདྲ་ཡིན་དུས་ཤ་སྤོང་རྒྱུ་དེ་དཔེ་གལ་ཆེན་པོ་ཞིག་རེད། ཡིན་ནའི་ཀུན་སློང་གི་བསམ་པ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ད་ཁ་ཤས་ཀྱིས་མི་གིས་གཅིག་ཟེར་གྱི་འདུག་དེ་ལ་བསམ་ནས་དེ་ནི་རི་བོང་ཅལ་འདྲོགས་བྱས་ནས་འཇུག་རེ་འཇུག་འགྲོ་བ་ཡིན་ན་དེ་ལས་ཕན་ཐོགས་ག་གེ་ཡོད་མ་རེད། ཁ་ཤས་ཀྱིས་ད་ངས་ཤ་སྤངས་ན་ཡང་མིན་ན་ཅིག་མི་ཁ་ཡངས་པོ་ཡོང་ཡས་དང་ཡང་མིན་ན་མི་གི་བརྩི་བཀུར་ཆེན་པོ་བྱུང་ཡས་ལ་སོགས་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་གི་སྒོ་ནས་དེ་ནི་ཤ་སྤངས་ན་ནི་དེ་ལས་ཕན་པ་ག་གེ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་ཤ་སྤང་ཟེར་ཡས་འདི། ད་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ཤ་སྤོང་བ་འདི་རེད་འདུག་ཤ་དེ་སེམས་ཅན་ལ་སྲོག་བཅད་ནས་བྱུང་བ་ཡིན་དུས། དེ་སྤངས་ན་དེ་ནི་སྙིང་རྗེ་གི་རྩ་བ་ནས་ཀྱི་མ་སོང་ན་ཡོང་གི་འདུག་བསམ། དེ་འདྲའི་སྒོ་ནས་ད་ཡང་དག་པའི་སྒོ་ནས་ཤ་དེ་སྤངས་ན། དེ་ནི་འགྲན་ཟླ་མེད་པ་ཡི་དེ་ནི་དགེ་བ་ཆེན་པོ་ཕན་ཡོན་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། བླ་ན་མེད་པ་རེད། དེ་མ་ཡིན་པའི་སྒོ་ནས་དེ་ནི་ཅིག་དཔེར་ན་ཚོགས་པ་བཙུགས་མཁན་ཞིག་ནས་དང་པོ། ད་ཚོགས་པ་དེ་བཙུགས་ན་པེ་ཤག་ཅིག་རག་ཡོང་བསམ་སོང་། ད་ཚོགས་པ་ཅིག་བཙུགས་ན་མི་ཁ་ངན་པ་ཅིག་ཡག་པོ་ཡོད། མི་ཁ་བཟང་པོ་འདྲ་ཅིག་མི་ཅིག་ཡོང་བསམ་སོང་། ད་དེ་འདྲའི་སྒོ་ནས་ཚོགས་པ་བཙུགས་པ་ལས་ཕན་ཡོན་ཅིག་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་སྒོ་ནས་ཚོགས་པ་བཙུགས་པ་རེད། ཉམས་སུ་ལེན་མཁན་ལ་དེ་ནང་བཞིན་དེ་བཞིན་སྔོན་དུ་ཞུས་པ་ལྟར་དུ་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་སྐྱོན་ཡང་གོས་སོང་ན་དེ་ནི་ཕན་ཐོགས་ཡོད་མ་རེད། ད་ང་རང་ཚོ་ད་དེ་འདྲ་ཡོང་གི་ཡོད་མ་རེད། ཡོང་ཐུབ་ཀྱི་མ་རེད་མ་གཏོགས་གཞན་སྐུ་སྔོན་གྱི་བླ་མ་གོང་མ་རྣམ་པ་ཡིན་ན་སེམས་ཅན་དེ་དོན་ལ་དགོངས་ཏེ་ཤ་བཞེས་མཁན་དེ་འདྲ་ཡོད་རེད། མུ་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་སྐུ་ཚེ་སྟོད་ལ་ཤ་བཞེས་ཀྱི་ཡོད་མ་རེད། སྐུ་ཚེ་སྨད་དུ་སེམས་ཅན་གྱི་དོན་ལ་དགོངས་ཏེ་ཤ་བཞེས་པ་རེད། ཁོང་རྣམ་པ་ཡིན་ན་འབྲེལ་ཚད་དོན་ལྡན་ཡིན་དུས་དེ་ནས་ཤ་དེ་བཞེས་ན་སེམས་ཅན་དེ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲའི་སྒོ་ནས་བཞེས་པ་རེད། དཔེར་ན་མུ་ཆེན་སེམས་དཔའ་ཆེན་པོ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་ལ། ཁོང་རི་དེ་འདྲར་ཕེབས་ནས་དེ་སྤྲོ་འཆམ་སོགས་དེ་འདྲ་ཕེབས་དུས་དེ་ན་རི་དྭགས་དེ་འདྲ་ཡོད་ན་དེ་ནི་ཁོང་སྐུ་པང་ལ་མགོ་བཞག་ནས་ཉལ་ནས་འདུག་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན། དེ་ནི་སེམས་ཅན་ཐམས་ཅད་རང་བཞིན་གྱིས་ཁོ་རང་འཁོར་ནས་དེ་ནི་དེ་ལ་སྡོད་ཀྱི་ཡོད་རེད། དེ་ཁོང་སྐུ་མདུན་རུ་རི་རྩ་ཚོ་ཉར་ཏེ་མི་གཞན་དག་ཡོད་ན་ཡང་ཕར་ཚུར་བྲོས་ནས་ཕྱིན། དེ་མི་དེ་ལ་བརྟེན་ནས་ཕར་བྲོས། ཡང་ཁོང་ལ་བརྟེན་ནས་མིག་ཧྲིག་ཧྲིག་ཚུར་བལྟས་ནས་དེ་འདྲ་བསྡད་བྱུང་། དེ་འདྲ་ཡོད་ལ་བྱང་ཆུབ་སེམས་དཔའ། དེའི་སྐུ་ཚེ་སྟོད་ལ་ཤ་བཞེས་ཀྱི་ཡོད་མ་རེད། སྐུ་ཚེ་སྨད་ལ་སེམས་ཅན་དོན་ལ་སྐུ་མདུན་འདི་སྲིད་དོན་ལྡན་གྱི་ཆེད་དུ་ཤ་བཞེས་པ་དེ་འདྲ་རེད། སྤྱིར་བཏང་གི་ཀུན་སློང་བཟང་ངན་ཙམ་ཞིག་མ་གཏོགས་དེ་འདྲའི་ཁྱད་པར་ཡོད་མ་རེད། ཀུན་སློང་ངན་པ་ཅིག་སྒོ་ནས་ཤ་སྤངས་ནས་དེ་ཙམ་ཕན་ཐོགས་ཡོད་མ་རེད། ད་མིག་ལམ་ལ་མཛེས་པོ་ཞིག་ཡོང་གི་རེད་མ་གཏོགས། ཀུན་སློང་བཟང་པོ་ཅིག་ཡོད་ན་ག་འདྲ་བྱས་ནས་འགྲིག་གི་རེད། དེ་འདྲ་ཡིན་དུས་དེ་ནི་གཙོ་ཆེ་ཤོས་དེ་ད་ཀུན་སློང་དེ་གཙོ་ཆེ་ཤོས་རེད། ད་དེ་འདྲའི་སྒོ་ནས་དེ་ནི་ཐོག་མར་ཁྱེད་རྣམ་པ་གི་སྒོ་ནས་ཡང་དག་པའི་སྒོ་ནས་བཀའ་ཐོག་བཙུགས་པ་གནང་། ད་དེ་ནི་ཉམས་སུ་ལེན་མཁན་ནང་ཡང་དེ་ནི་ཀུན་སློང་ཡང་དག་པའི་སྒོ་ནས་དེ་ནི་བཀའ་ཐོག་ཏུ་བྱེད་ཐུབ་ན། དེ་ནི་རང་གཞན་གཉིས་ཕན་འདི་ཕྱི་ཀུན་ལ་ཕན་པ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ། སྙིང་རྗེ་བྱང་ཆུབ་སེམས་དེ་སྐྱེད་པར་བྱེད་པ་དེ་ལ་བྱམས་པ་དང་སྙིང་རྗེ་དེ་སྔོན་ལ་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་མེད་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མེད། བྱམས་པ་དང་སྙིང་རྗེ་སྐྱེ་བར་བྱེད་པ་དེ་ལ་ཤ་དེ་ཟས་ན་དེ་ནི་སྙིང་རྗེ་རྩ་བ་ཡོང་ཡས་ཁྱོན་ནས་ཡོད་མ་རེད། སེམས་ཅན་ལ་འཚེ་བ་བྱས་ནས་དེ་ནི་ཤ་དེ་སྤང་ཐུབ་ན་དེ་ནི་སྙིང་རྗེ་གི་རྩ་བ་ཡང་དག་པ་ཡོང་དུས་དེ་ནི་དེ་འདྲ་བའི་ཡག་པོ་རེད། ད་དེ་འདྲ་ཡིན་དུས་དེ་ནི་ང་དེ་ཀུན་སློང་བཟང་པོའི་སྒོ་ནས་དེ་ནི་བྱ་བ་མཛད་ཐུབ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཐུགས་རྗེ་ཆེ། དེ་མང་པོ་ཞུ་ཡ་མི་འདུག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་སྦྱོར་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། སྤྱིར་བཏང་ཤ་མེད་སྐོར་འདི་འདྲའི་བོད་ནས་མཁན་པོ་ཚུལ་ཁྲིམས་ནོར་བུ་ཁོང་རྣམ་པས་དཔེ་དམིགས་བསལ་དོ་སྣང་གནང་བྱས་ནས། དེ་བོད་ནང་ཡང་ཤ་མེད་འདི་འདྲའི་ཉམས་ལེན་དེ་ཚོ་ཡང་ཅིག་གོང་གོང་འཕེལ་ཆགས་ཡོད་རེད་འདི་འདྲའི་གོ་སོང་། དེ་ང་ཚོ་འདིར་ལ་ཡང་ཚོགས་སྤྱི་ཐུན་མོང་ལ་འདི་འདྲའི་རྒྱ་གར་ནས་འདི་འདྲའི་གནང་བ་དཔེ་མ་སྲིད་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད། དེ་དངོས་གནས་དགོས་ཡ་ངེས་ཅན་ཅིག་རེད་ཤག་དེ་ནས་ཆོས་དང་འཇིག་རྟེན་གཉིས་ཀ་གི་བསམ་བློ་བཏང་། གཉིས་ཀ་གི་བསམ་བློ་བཏང་། དེ་ནས་ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་དངོས་གནས་ང་ཚོས་ད་སངས་རྒྱས་ཤཱཀྱ་ཐུབ་པའི་དེ་ནི་རྗེས་འཇུག་ཡིན་ཟེར། དེ་གི་རྟགས་ཆགས་ནས་ཡར་མར་ཅིག་འགྲོ་བསྡད་ཡོད་རེད། དེ་ནས་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཚན་སྙན་གྲགས་དེ་དེང་སང་འཛམ་བུ་གླིང་ག་ས་ག་སར་ཅིག་ད་ཁྱབ་བསྡད་ཡོད་རེད། དེ་ཁྱབ་དུས་ད་གཙོ་བོ་བྱིངས་ལ་ཡང་ག་རེ་ཁྱབ་དགོས་རེད་ཟེར་ན་འཚེ་བ་མེད་པའི་ལམ་ལུགས་ཡིན་པ་ཅིག་ད་དེ་ག་ད་ནང་ཆོས་སྐོར་ལ་ཞེ་དྲག་གང་ཡང་མ་ཤེས་ན་ཡང་ད་ཅིག་སངས་རྒྱས་ཀྱི་ཆོས་སངས་རྒྱས་པ་ཟེར་མཁན་དེ་ཅིག་འཚེ་མེད་ཀྱི་ཞི་བདེ་གི་གནས་གང་ཟག་ལམ་ཉམས་སུ་ལེན་མཁན་གྱི་ཡིན་པའི་ད་ཕལ་ཆེར་དེ་རིང་ར་ཅིག་བསམ་བློ་བཏང་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ནས་སྤྱིར་བཏང་ནས་འཚེ་བ་མེད་པ་ཉམས་ལེན་བྱེད་པ་གནད་འགག་ཆེན་པོ་ཡིན་པའི་སྟེང་དུ། དེ་ནི་དུད་འགྲོ་སེམས་ཅན་གྱི་རིགས་དེ་དངོས་གནས་མགོན་དང་སྐྱབས་དང་དཔུང་གཉེན་རྩ་ནས་མེད་ཀྱོག་ད་མི་འདྲ་ཞིག་ཡིན་ན་དེ་ནི་ཕར་བསད་ཡ་དཀའ་ལས་ཁག་པོ་རེད། དེ་བསད་ཚར་དུས་གམ་ཁྲིམས་གཏུག་ཡོད་རེད་ཟེར་མཁན་འདྲ་དང་། དེ་ནས་དགྲ་ལན་ལེན་མཁན་ཡོད་རེད་ཟེར་མཁན་འདྲ་དེ་འདྲ་མང་པོ་དེ་འདྲ་མེད་ཀྱོག་དེ་སེམས་ཅན་དུད་འགྲོའི་རིགས་དེ་དཔེ་བྱམས་སྙིང་རྗེ་དང་དེ་འདྲ་མེད་དུས་གང་ན། དེང་སང་དེ་ནི་ཆོས་ལུགས་ཁག་དང་ཕར་བཞག་ཆོས་ལུགས་དང་འབྲེལ་བ་གང་ཡང་མེད་མཁན་གྱི་དེ་ནི་གང་ཟག་འཇིག་རྟེན་པ་ཕོ་མོ་ན་གཞོན་གྱི་རིགས་དེ་ཚོ་གི་ཡང་ད་ཤ་ཟ་ཡ་དང་། དེ་ནས་གང་ཟག་འགྲོ་བ་སེམས་ཅན་ལ་རང་གིས་རང་ལ་རང་གི་ད་ཚེ་དང་སྲོག་ལ་རང་གི་དབང་ཆ་ཡོད་པའི་དབང་དུ་བཏང་ནས་ད་དེ་དངོས་གནས་ཡག་པོ་མི་འདུག་ཟེར་ནས་སྙིང་རྗེ་གི་གང་ཟག་ལམ་ལུགས་དེ་ཚོ་ལ་རྩོད་དོན་བྱེད་མཁན་ཞེ་དྲག་མང་པོ་རེད། དེ་ཡིན་དུས་ཀ་ནས་དེ་ཚོ་གི་རྩ་དེ་ལ་ང་ཚོ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ཉམས་ལེན་བྱེད་མཁན་གྱི་ཅིག་ཡིན་ཟེར་ད་ཕར་ཚུར་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཀ་ནས་དེ་ག་རེ་ཟེར་དགོས་རེད། ཤ་མེད་དེ་འདྲའི་གནང་ཡག་དང་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཡང་ང་ཚོ་བོད་པ་ཚོ་ཅིག་སྤྱིར་བཏང་ད་བོད་པ་རྐྱང་པ་ཡིན་ན་ང་ཚོ་འགྲོ་བ་སེམས་ཅན་ཟེར་མཁན་ཅིག་གོམས་གཤིས་དེ་ཤུགས་ཆེན་པོ་ཡིན་པའི་དབང་གིས་གོམས་གཤིས་དེ་ཕར་གཏོར་མ་ཐུབ་ནས་ཡང་ང་ཚོ་བོད་པ་ད་ང་ཚོ་བླ་མ་གྲུབ་པ་ཁ་ཤས་ཡིན་ད་ང་ཚོ་བོད་ལ་ ཚོད་མ་གི་རིགས་དེ་བཅད་ཀྱི་ཡོད་མ་རེད། དེ་ནི་ཤ་མ་གཏོགས་ཟ་ཡ་ཡོད་མ་རེད་ཟེར་གྱི་འདྲ་པོ་དེ་འདྲ། ད་དེ་ཚོ་སྐད་ཆ་དེ་རང་རང་སོ་སོ་ཞབས་འདྲེན་སྐད་ཆ་རེད། དེང་སང་དེ་ནི་ཕྱོགས་གཅིག་ནས་ཟ་རྒྱུ་འབེལ་པོ་ཞེ་དྲག་རེད། འདྲ་མི་འདྲ་ག་རེ་ཟ་ཡ་ཡོད་ན་ཟ་རྒྱུ་འདྲ་པོ། དེ་ཕྱོགས་གཅིག་ནས་དེ་ནི་དངོས་གནས་ཆོས་ཉམས་ལེན་བྱེད་ཟེར་དེ་ག་ཚད་ཡིན་ནའི་གོམས་གཤིས་སྡུག་ག་དེ་ཕར་མེད་པ་བཏང་ཡ་དེ། དེ་ནས་ཉམས་ལེན་ཅིག་ཆགས་བསྡད་དེ་འདུག་ག་ན། དེ་ནས་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་དང་དེ་ཚོའི་ནང་དུ་ལ་དངོས་གནས་ཐེག་པ་ཆེན་པོའི་གི་དེ་ནས་ཆོས་ཉམས་སུ་ལེན་མཁན་ཡིན་ན། ལྷག་པར་དུ་དེ་ནས་ཤ་ཟ་ཤ་བཀག་དེ་འདྲ་གནང་ཡོད་ས་རེད། དེ་འདུག་ག་ན་ཏན་ཏན་དེ་ལྟར་བྱེད་དགོས་ཡ་ཅིག་རེད་ཤག་དེ་ནས་འཇིག་རྟེན་སྟེང་ནས་བསམ་བློ་བཏང་བྱས་པ་ཡིན་ན་ད་འཇིག་རྟེན་ཟེར་དགོས་རེད་བ། ད་འཇིག་རྟེན་ཟེར་དུས་ད་ཚུལ་འཆོས་ཀྱི་སྐད་ཆ་བཤད་དགོས། དེ་ང་ཚོའི་བླ་མ་གྲྭ་པ་ཟེར་དགོས་རེད། ད་བླ་མ་གྲྭ་པ་ཙམ་ཅིག་མ་རེད། སུ་ཡིན་ནའི་ད་དེ་ནང་ནས་ང་ཚོ་བླ་མ་གྲྭ་པ་ཚོ་ཅིག་བླ་མ་གྲྭ་པའི་དོན་དག་ལ་ཡ་ཤ་བེད་སྤྱོད་བཏང་ཡ་དང་། དེ་ནས་ཤ་ཡ་ཅིག་དྲང་ཡ་འདྲ། དེ་ནས་ཤ་གི་ད་ཅིག་གྲ་སྒྲིག་བྱས་དེ་ཚོ་མ་མཛེས་པ་ཞིག་རེད། དཔེ་ག་རེ་ཟེར་དགོས་རེད། ངོ་ཚ་བ། དེ་འདྲ་རེད། དེ་དངོས་གནས་དེ་བྱེད་དགོས་ཡ་ཅིག་རེད་ཤག་འདི་ཁྱེད་རྣམ་པས་གནང་རོགས་གནང་། ངེས་པར་དུ། ད་དེ་ལམ་སང་ལམ་སང་སྒྲུབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཏན་ཏན་ནམ་ཞིག་སྒྲུབ་ཀྱི་རེད་དྲན་གྱི། དེ་ནས་ད་སྐྱེ་བ་ཕྱི་མའི་གི་བསམ་བློ་ཡང་མེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲའི་གི་བསམ་བློ་ནང་དུ་ལ་ཡང་གང་དེ་འདྲའི་གི་སྐད་ཆ་ཡང་མེད། ཚེ་འདི་རྐྱང་པའི་གི་བསམ་བློ་བཏང་མཁན་ཡིན་ན་ཡང་། དེ་ནས་ཤ་དེ་ད་དེང་སང་ཁྱོན་ནས་འཕྲོད་བསྟེན་གྱི་སྟེང་དུ་སྐད་ཆ་བཤད་ཡོང་དུས་གང་ལ། ཤ་དེ་དཔེ་ད་སྡུག་ཅག་ཅིག་ཡིན་པ་ང་ཚོ་གིས་བཤད་མ་དགོས་པར་དངོས་གནས་ཚན་རིག་པ་ཚོ་གིས་བཤད་བཤད་ག་རེད། དེ་ནས་དེ་དངོས་གནས་ཡིན་ཐག་ཆོད་རེད། ད་དཔེར་ན། ཤ་དེ་མང་ཆེ་བ་དེ་ནས་ཤ་ཁང་ནང་དུ་ལ་ཡ་ཁྲིད་འགྲོ་ཡ་གི། དེ་ནས་སེམས་ཅན་གྱི་རིགས་དེ་རྐང་བཙུགས་ནས་ཤ་ཟ་ཡ་གི་ཆེད་དུ། ཤ་ཡི་ཆེད་དུ་དེ་ནས་གསོད་བཞག་པ་དེ་འདྲ། དེ་ཚོ་ཡང་ཅིག་གཅེས་ལོང་འདྲ་པོ་དེ། མཚོན་ན་དཔེར་ན་ཕ་རན་སི་འདྲ་པོ་དེ་ཚོ་ལ་ངང་པ་དེ་ཚོ། ངང་པ། ད་ངང་པའི་ཤ་ཟ་ཡ་རེད། ངང་པ། དུས་རྒྱུན་ངང་པ་ཡ་ཆེན་པོ་ཆགས་ཡ་ལ་ཅིག་ཟླ་བ་དྲུག་བདུན་དེ་འདྲ་འགོར་མཁན་དེ་ཚོ། ཅིག་ཟླ་བ་རེ་རེ་ཚོའི་ནང་དུ་ཡ་ཆེན་པོ་ཆགས་ཡ། དེ་འདྲའི་གི་ད་སྨན་དང་རྫས་དང་དེ་ནས་ཁ་ལག་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དབང་ཡོད་བཏང་ནས་སྤྲད་པ་དང་དེ་ཚོ་གི་ཅིག་ན་ཚ་འདྲ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཁོ་རང་ཚོ་སེམས་ཅན་ཁོ་རང་ཚོ་ལ། ད་དེའི་ཤ་དེ་ཡ་ཟ། དེ་བྱེད་དུས་གང་ན་ཏན་ཏན་གཟུགས་པོ་ལ་མ་འཕྲོད་པ་ཡིན་པ་ད་ང་ཚོ་ལབ་དགོས་ཡ་མེད་རེད་པ། མི་ཚོ་གི་གང་ཟག་དེ་བྱེད་དགོས་རེད། དེ་ནས་དུས་རྒྱུན་ང་ཚོས་ད་ཅིག་མཚམས་མཚམས་ལ་བླ་མ་དང་ཕྱག་མོ་དང་དེ་འདྲ་ཞུ་དུས་གང་ཅིག་ཚེ་དབང་ཞུ་དགོས་ས་རེད། ཅིག་ཚེ་ཐར་བཏང་དགོས་ས་ཟེར་གྱི་དེ་འདྲའི་སྐད་ཆ་མང་པོ་ཞིག་འདོན་དགོས་རེད། དེ་ཡང་ངས་འདི་འདྲ་བསམ་གྱི་འདུག་ད་ཅིག་རྒྱུ་དང་འབྲས་བུའི་བསམ་བློ་བཏང་དུས་གང་། ཕྱོགས་གཅིག་ནས་ད་ཉ་འདྲ་དེ་འདྲ་ཉོ་ཅིག་ཚེ་ཐར་བཏང་། ཕྱོགས་གཅིག་ནས་ཤ་ཅིག་ཟ་བསྡད་པ་དེ་ལས་ཅིག་ཚེ་ཐར་དཔེར་ན་ཚེ་ཐར་བཏང་ཤོག་ཟེར་མཁན་འདྲ་བོ་མོ་འདྲ་དེ་འདྲའི་འདོན་ཡོང་བ་ཡིན་ན། རང་གི་ཡང་ཕལ་ཆེར་ལོ་གཅིག་ཙམ་ཤ་མ་ཟ་བ་དང་། རང་གི་སྤུན་སྤུན་ཀྱག་འདྲ་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ད་ཤ་མ་ཟ་རོགས་བྱེད་ཟེར། ངའི་དོན་དག་ལ་ངའི་ཞབས་བརྟན་གྱི་དོན་དག་ལ་དེ་ནི་ལོ་གཅིག་ཤ་མ་ཟ་རོགས་བྱེད། གཉིས་ཤ་མ་ཟ་རོགས་བྱེད་ཟེར་དེ་འདྲ་བྱས་ནས་བྱས་བྱས་པ་ཡིན་ན། བརྒྱུད་ནས་དེ་ནི་ཤ་ཟ་མཁན་མེད་ན། ད་ཤ་གི་ཚོང་དེ་མེད་སོང་ན་དེ་ནི་ཤ་བསད་མཁན་ཡོང་གི་མ་རེད། དེ་འདུག་ག་ན། དེ་འདྲས་བྱེད་དགོས་ཀྱི་ཡོད་དམ། ད་ག་རེ་བྱེད་དགོས་ན་ཐབས་ཤེས་རྣམ་པ་སྣ་ཚོགས་པ། དེ་ནས་དེ་ཡང་རྒྱང་རིང་པོ་ཅིག་ཕར་བསམ་བློ་བཏང་བྱས་ནས། ད་ལྟ་ངས་ཁྱེད་རྣམ་པ་འདི་དཔེ་ཡག་པོ་འདུག་འདི་ཡི་གེ་ད་འདི་འདྲས་ད་ཀློག་ཡག་དེ་དེང་སང་མི་ཚོ་དཔེ་ལེ་ལོ་ཆེན་པོ་བྱས། དུས་ཚོད་ཐུང་ཐུང་། ཡི་གེ་ཞེ་དྲག་ཞེ་དྲག་ད་ང་ཚོ་ཁ་ཤས་ད་དུས་ཚོད་ཡོད་ན་ཚོད་དུ་ཀློག་ཐུབ་ཀྱི་རེད། ད་ཡི་གེ་ཞེ་དྲག་ཞིག་ཀློག་མ་ཐུབ་མཁན་ཚོ་ལ་པར་འདི་འདྲ་བསྟན་པ་ཡིན་ན། པར་འདི་ཚོ་ཞེ་དྲག་ཡག་པོ་དེ་དཔེ་མི་སྲིད་ཀྱི་སེམས་པའི་ནང་འགུལ་སྐྱོད་ཅིག་སླེབས་ཡོང་གི་རེད། དེ་ཡིན་དུས་ག་ན་ང་རང་གིས་དེ་འདྲ་བསམ་གྱི། དཔེར་ན། ད་དེང་སང་དེ་འདུག་ཨ། ཁྱབ་བསྒྲགས་དེ་འདྲ་ཀོ་ཀ་ཀོ་ལ་བཙོང་ཡག་ཟེར་མཁན་དེ་འདྲ་དང་། དེ་ནི་ཁྱབ་བསྒྲགས་ཆེན་པོ་ཞེ་པོ་དེ་འདྲ་འདུག་ཨ། དེ་ཚོ་ནང་བཞིན་ད་ཁྱབ་བསྒྲགས་དེ་ད་ས་ཆ་དེ་ས་སྟོང་དེ་ཉོ་དགོས་དགོས་རེད། དེ་འདུག་ག་ན་ཅིག་ཤ་མེད་ཀྱི་ཚོགས་པ་དེ་འདྲ་ཟེར་བ་ད་ཁྱེད་རྣམ་པའི་ལས་འགུལ་དེ་འདྲའི་ནང་དུ་དེ་འདྲས་ཅིག་རྒྱལ་ས་ལྡི་ལི་ཟེར་གི་འདྲ། ད་ནིའུ་ཡོག་ཟེར་གི་འདྲ། ད་སིང་ག་པོར་ཟེར་གི་འདྲ། ག་བ་ཡིན་ན་ས་སྟོང་ཆེན་པོ་དེ་འདྲ་ཉོས་དེ་ནི་དེ་ལ་དེ་ནི་ ད་ལྟ་དཔེར་ན་ཆེན་པོ་འདིར་ཡ་པར་བརྒྱབ་པ་གི་ད་ལྟ་པར་དང་པོ་དེ་ནང་བཞིན་དེ་འདྲ་ཆེན་པོ་ཞིག་ཕར་བཤམས། ཤ་ཟ་ཟེར་མཁན་དང་མ་ཟ་ཟེར་མཁན་འདྲ་པོ་དེ་ནི་དམིགས་བསལ་གྱི་ལབ་མི་དགོས་པ་བྱས་ནས་ད་འདི་འདྲའི་རེག་གི་ཡོད་རེད་ཟེར་མཁན་གྱི་གོ་བ་ཞིག་སླེབས་ཡོང་གི་རེད། དེ་འདྲ་བྱས་ཐུབ་ན་དཔེ་ཡག་པོ་མེད་འགྲོ། ད་གང་ཞིག་དེ་ང་ཚོས་གཟིགས་དགོས་རེད། དེ་ཡིན་ན་གང་ཅི་ཁྱེད་རྣམ་པ་དེ་གང་ཟེར་ཀུན་སློང་དེ་འདྲའི་གནང་བ་དཔེ་མ་སྲིད། དེ་ནས་ཟག་བཅས་ཀྱི་དགེ་བའི་རྩ་བ་ཐམས་ཅད་ནང་ནས་ད་ག་རེ་ཟེར་དགོས་རེད། དགེ་རྩ་ད་ཅིག་རྟེན་གསུམ་བཞེངས་ཡ་ཟེར་མཁན་འདྲ་དང་ད་དེ་འདྲ་ཡོད་རེད་བ། ཟག་བཅས་ཀྱི་དགེ་བའི་རྩ་བ་དེ་ཚོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གཞན་གྱི་སྲོག་བསྐྱབ་ཡ་དེ་རེད་ཟེར་མཁན་དེ་འདྲའི་གསུངས་ཡོད་ས་རེད། དེ་ཡིན་དུས་ད་གཞན་གྱི་སྲོག་བསྐྱབ་ཡ་དེ་དངོས་སུ་དེ་ནས་ག་རེ་ཟེར་དགོས་རེད། ཤ་ཁང་ནང་ནས་ད་སེམས་ཅན་སྲོག་བཅད་ནས་ཉེས་ཅན་དེ་འདྲའི་ཚུར་སྲོག་བསྐྱབ་ཡ་དང་དེ་ལྟར་མ་བྱུང་ན་ཡང་བརྒྱུད་ནས་རང་གི་ཤ་མ་ཟ་བ་ལྟ་བུ་དེ་འདྲའི་ཆགས་སོང་ན་བྱས་བཞག་པ་ཡིན་ན་དེ་ནས་ཏན་ཏན་སྲོག་བརྒྱུད་ནས་བསྐྱབ་འདོད་དང་། དེ་གི་ད་ཅིག་རྣམ་སྨིན་དང་དེ་ནས་བདག་པོ་ཟེར་བ་རེད། ད་དེ་འདྲའི་གི་འབྲས་བུ་ལ་རང་ཡང་དེ་ནི་ཚེ་རིང་བ་དང་ནད་མེད་པ་དང་དེ་ཚོ་དངོས་སུ་ད་དེ་ཆོས་ལུགས་ཀྱི་སྐད་ཆ་ཙམ་གྱིས་མ་ཡིན་པ་དེ་ནི་འཇིག་རྟེན་གྱི་ད་ག་རེ་ཟེར་ཚན་རིག་དང་མཐུན་པའི་སྐད་ཆ་ཅིག་དེ་ནི་བཤད་བཞིན་ཡིན་ནའང་ཏན་ཏན་ཆགས་ཀྱི་རེད། དེ་དེ་དེ་ཁྱེད་རྣམ་པ་ལ་དེ་བཀའ་དྲིན་ཆེ། ད་རུང་ཡིན་ནའི་མུ་མཐུད་ནས་དེ་ནས་ལྷོད་མེད་དུ་གནང་རོགས་གནང་ཞུ་ཡིན། ཡང་ད་དེ་དེ་ཁྱེད་ཚོ་འདི་ཅིག་དམར་ཟས་ཀྱི་ཉེས་དམིགས་ངོ་སྤྲོད་ཀྱི་ཐོག་ནས་ཡོད་རེད། ད་ལྟ་རྩེ་གཅིག་ཏུ་ཁྱེད་རང་ཚོ་ལས་འགུལ་ལ་རྗེས་སུ་ཡི་རང་དང་ཨ་ནི་བསྔགས་བརྗོད་ཞུ་གི་ཡོད། སྤྱིར་ཡིན་ནི་སངས་རྒྱས་ཀྱི་ཆོས་འདི་སྙིང་རྗེ་རྩ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སེམས་ཅན་སེམས་ལྡན་ཡིན་ནོ་ཅོག་རང་གི་སྲོག་ལ་མི་བརྩི་བ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སྲོག་གཅོད་ཟེར་ཡ་འདི་ད་སྙིང་རྗེ་རྩ་བ་བྱས་པའི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་ད་སྲོག་གཅོད་ཟེར་ཡ་འདི་རྩ་བ་ནས་ད་སྤོང་དགོས་ཡིན་པ་ད་ཤེས་གསལ་རེད། ད་ ད་སངས་རྒྱས་ཀྱི་ཆོས་ཙམ་མ་ཟད་པའི་རྒྱ་གར་གྱི་ཆོས། ད་གཅེར་བུ་པའི་ཆོས་ལ་ཆ་བཞག་ན་ད་འཚེ་བ་མེད་པའི་ཆོས་ཉམས་ལེན་པའི་མཐིལ་ཕྱིན་པ་ད་གནང་མཁན་ཅིག་མཐོང་བསྡད་པ་འདི་རེད། དེ་དང་དེ་འདྲ་གི་རྒྱ་གར་གྱི་ཆོས་བརྒྱུད་མང་པོའི་ནང་ལ་ད་ཤ་སྤངས་དཀར་ཟས་བསྟེན་ཏེ་ཡོང་གི་ཡོད་རེད། མང་པོ་བྱུང་བསྡད་འདུག་ཨ་ནི་བར་སྐབས་བར་དུ་ནུབ་ཕྱོགས་པའི་ཡེ་ཤུའི་ཆོས་པ་དང་དེ་འདྲའི་གི་ནང་ལ་ད་དཀར་ཟས་བསྟེན་མཁན་དེ་འདྲ་ཡོང་བསྡད་འདུག་དེ་ཚོ་མང་པོ་ཅིག་དུད་འགྲོ་སེམས་ཅན་གྱི་ཐོབ་ཐང་དེ་ཚོའི་ནི་རང་དབང་གི་ཐོག་ལ་ཡ་སེམས་ཁུར་བླངས། ཨ་ནི་ཤ་སྤངས་བཞག་པ་དེ་རེད། ད་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ནང་པའི་ཡུལ་གྲུ་དཔེར་ན་རྒྱ་ནག་གི་ད་ནང་པ་རིགས་གཅིག་དེ་ད་དཀར་ཟས་གཙང་མ་རེད། ད་དེ་འདྲ་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་རང་ཚོ་བོད་རིགས་ད་སྔར་ཡིན་ན་ད་ཁ་ཞེ་དྲག་མེད་པའི་བཟོ་ཅིག་རེད། ད་ས་མཐོན་པོ། ཨ་ནི་གནམ་གཤིས་གྲང་མོ། ཨ་ནི་ཅིག་ཚལ། ཅིག་སྔོ་ཚོད་ཀྱི་རིགས། ཚོད་མའི་རིགས་དེ་ཚོ་གྲས་ཤ་མེད་པ་བྱས། ད་དཔེར་ན་འབྲོག་ས་ལྟ་བུ་ཆ་བཞག་ན་ད་ཕལ་ཆེར་ཅིག་ཤ་མར་དེ་འདྲ་ལ་ད་འཚོ་བ་བསྟེན་ན་མ་གཏོགས་ཧ་ལམ་ད་ཅིག་འཚོ་ཐབས་མེད་པའི་བཟོ་ཅིག་དེ་འདྲ་དེ་འདྲ་གི་ད་གནས་སྟངས་འོག་ནས་སྔོན་གྱི་བོད་ཀྱི་མི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོ་གྲས་ད་སྤྱི་ཡོངས་ཀྱི་ཐོག་ནས་ཅིག་ཤ་ལ་བཀག་སྡོམ་གནང་བཞིན་པ་ཚོ་རྒྱ་ཆེ་དང་མེད་པ་བཟོ་བྱུང་གི་འདུག་ཡིན་ནའི་དཔེར་ན་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་དཔེར་ན་གསུང་ནང་ལ་ཡ་ད་ཤ་ཡི་ཉེས་དམིགས་ཤིག་གསུངས། ཨ་ནི་ཁོང་སྐབས་ཤིག་ལྷ་སར་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱལ་བ་ཡབ་སྲས་གཉིས་ལ་ཡ་ད་བས་དེ་ཨ་ནི་དམར་ཟས་ག་ཚོད་དམ་དྲག་གནང་དགོས་ཟེར་ནས་སྙན་སེང་ཞུ་གི་ཡིན་ཟེར་ནས་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་རྣམ་ཐར་ནང་འདི་འདུག་ག་བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་ཁོ་རང་སྐུ་ཚེ་འདི་ཨ་ནི་སེམས་ཅན་རྟ་དྲེལ་ལ་སོགས་པ་དེ་འདྲའི་ཞོན་པ་སྤང་ཡ། ཨ་ནི་ཤ་སྤང་ཡ། ད་ག་ནང་བཞིན་གྱི་གསུང་ཆོས་ག་རེ་གནང་བ་ཡིན་ནའི་འབུལ་བ་མ་བཞེས་ཡ་གི་འབུལ་བ་བཞེས་ཡ་དེ་སྤང་ཡ། དེ་འདྲའི་ཁོ་རང་གི་དམ་བཅའ་གསུམ་བཞག་པ་ནང་བཞིན་དེ་འདྲ་གསུངས་པ། དེ་དང་སྔོན་ལ་དེ་འདྲ་ཡོང་ཡོང་གི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་ལ་ང་རང་ཚོ་ད་ཅིག་འགྲིམ་འགྲུལ་བདེ་རུ་ཕྱིན། མཐུན་རྐྱེན་བཟང་རུ་ཕྱིན་པའི་རྐྱེན་གྱིས་ཅིག་སྔོ་ཚོད་ཀྱི་རིགས། ཅིག་ད་ག་ནང་བཞིན་གྱི་ཅིག་ཤིང་ཏོག་རིགས་མཚོན་པའི་ཅིག་དཀར་ཟས་དེ་ཚོ་གྲས་འབེལ་པོ་རུ་ཆགས་ཡོང་དུས་ཙང་ནས་ད་དམར་ཟས་སྤངས་ཏེ་ཅིག་དཀར་སྐྱོང་བྱེད་ཡག་གི་མཐུན་རྐྱེན་རུ་བཟང་དུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ད་མི་སྒེར་གྱི་སོ་སོ་ཡང་མི་སོ་སོའི་ཅིག་ལུས་པོའི་འཕྲོད་བསྟེན་གྱི་ཆ་ནས་དཔེ་ང་ཆ་བཞག་ནས་65ལོ་དེ་མི་ཤ་སྤངས་བྱས། ཤ་དང་སྒོ་ང་དང་དེའི་དེ་དཔེ་རྩ་བ་ནས་ཕར་སྤངས་ནས་དཔེ་དཀར་ཟས་གཙང་མ་བསྟེན་བྱས་ཟླ་བ་20ལྷག་ཙམ་བསྡད་པ་ཡིན། དེ་ནས་མཁྲིས་པ་དང་ཨ་ནི་དཔེ་ལུས་པོ་གང་ཚང་དཔེ་སེར་པོ་ཆགས་བྱས། དེའི་གཞུག་གུ་ངས་དེ་བཤད་བཤད་དེ་གི་རྩེད་མོ་རྩེ་བྱས། དེ་དུས་ང་དཔེ་ཨ་ནི་དེ་ག་སོ་རེད། པགས་པ་སེར་མདོག་པགས་པ་སེར་བ་ཟེར་པགས་པ་སེར་མདོག་རང་ཆགས་བྱས། མཆོག་གི་སྤྲུལ་སྐུ་དེ་སྐུ་གཟུགས་ནང་བཞིན་ཆགས་སོང་ངས་དེ་བཤད་བཤད་དེ་གི་ཡོད། བྱས་ནས་འོ་ཨ་ནི་དེའི་སྐབས་དེ་ད་དེ་བོད་པའི་ཨེམ་ཆི་དང་ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་ཨེམ་ཆི་ཚང་མས་ད་ཆུང་ཆུང་སྒང་ནས་ད་ཤ་ཟས་དེ་ཡ་དེ་གོམས་པ་ཡིན་དུས་ཙང་ནས་ད་བས་སྤངས་ཟེར་དུ་ཁག་པོ་རེད་ཟེར། དེ་འདྲ་ཞིག་བྱས་ནས་ལམ་སྟོན་དུ་བྱས་པ་རེད། ད་དེ་འཕྲོད་བསྟེན་སྐད་ཆ་རེད། ཅེས་གང་ལྟར་ཡང་ང་ཆུང་ཆུང་སྒང་ནས་བོད་ལ་ཡོད་དུས་ཙང་ནས་ལོ་ཕལ་ཆེར་13་14དེ་བ་ནས་བོད་གཞུང་གི་ཅིག་མཛད་སྒོའི་ཅིག་སྟོན་མོའི་རིགས་དེ་སྔ་ནས་ཤ་ཞིབ་བཏང་གི་ཡོད། ད་དེ་གི་དེ་ཚང་མ་ལོ་དཀར་སྐྱོང་བཟོས་བྱས་བོད་ནས་གཞུང་གི་མཛད་ཆེན་ཁག་གི་གསོལ་སྟོན་ཚང་མ་ལོ་དཀར་སྐྱོང་ང་ལོ་13་14ནས་བཟོས་ཡོད། དེ་ནས་ད་ང་ཚོ་རྒྱ་གར་སླེབས་ཚར་བའི་རྗེས་ལ་ཡ་ཅིག་ང་ཚོའི་གཞིས་ཆགས་ཁག་དེའི་དེ་ཅིག་ཇ་གསོ་ཁང་བཙུགས་ཡ་སོགས་ཅིག་ཕག་གསོ་ཁང་བཙུགས་ཡ་སོགས་ཉ་གསོ་ཁང་བཙུགས་ཡ་སོགས་དེ་འདྲའི་འགོ་སྟོད་རོགས་རམ་ཚོགས་པ་དེ་འདྲས་ཀྱིས་ད་དེ་ཚོའི་གྲས་ཇ་གསོ་ཁང་ཞིག་ད་བཙུགས་ཀྱི་ཡིན་ན། ཅིག་དཔལ་འབྱོར་ཐོག་ལ་ཡ་ཁོ་གི་དེ་ནི་ཐོན་སྐྱེད་ཡག་པོ་ཡོང་གི་རེད་ཟེར་དེ་འདྲས་ཀྱི་བསམ་འཆར་བཤད་བྱས་མཐུན་རྐྱེན་སྦྱར་མཁན་དེ་བྱུང་བ་རེད་དེ། ང་ཚོས་དེ་ད་དེ་དགོས་ཡ་མི་འདུག་ཟེར། ཨ་ནི་ཕྱིས་སུ་གཞིས་ཆགས་ཁ་ཤས་ནང་ལ་ཨ་ནི་སྒོ་ང་གསོ་ཡག་སྒོ་ངའི་དོན་དག་ལ་ཡ་ཨ་ནི་ཇ་གསོ་ཁང་དེ་འདྲས་རེ་ཟུང་རེ་ཟུང་བྱུང་བ་རེད། དེའི་སྐབས་དེ་གཞིས་ཆགས་ནང་གི་ལས་ཀ་བྱེད་མཁན་ཚོ་ནི་དེ་སྐད་ཆ་བྱུང་། ད་དེ་མིན་གཞིས་ཆགས་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་ལ་མེད་ཐབས་མེད་པ་ཡིན་ན་ནི་ང་བཤད་ཀྱི་མེད། མེད་ཐབས་མེད་པ་མེད་ན་ནི་ད་ཕྱག་མཛོད་ཁང་མེད་ན་ཡག་ག་ཅེས་དེ་འདྲའི་གི་འབོད་སྐུལ་བྱུང་། ད་ཕྱིས་སུ་ང་ཚོའི་གཞིས་ཆགས་ཁག་དེའི་དེ་འོ་ད་དེ་འདྲའི་གི་ཅིག་ཕྱག་མཛོད་ཁང་དང་ཕག་མཛོད་ཁང་ཉར་ཚོང་ཟེར་འདི་རྩ་བ་ཉིད་ནས་དེ་ཙམ་དུ་མ་ཟད་པའི་ཅིག་ཧི་མ་ལ་ཡའི་རི་རྒྱུད་དུ་ལ་ད་ཅིག་དེ་རིང་ཁ་སང་ཡར་རྒྱས་ཀྱི་མིང་གི་ཐོག་ནས་ད་དཔེར་ན་འདི་དེབ་ཀྱི་ནང་ཡོད་པ་ནང་བཞིན་ད་ཕྱག་མཛོད་ཁང་ད་དངོས་གནས་ཅིག་ཏུ་མཐོང་ཙང་ད་དཔེར་ན་ཁ་སང་ཁེ་ཉིན་རང་ང་འགྲོ་བ་ཡར་མར་ཕྱིན་པའི་ཁ་ཐུག་ལ་ཡ་ནི་ཟ་ཁང་ཆུང་ཆུང་དེ་ཚོ་དགོང་དག་ལ་ཡ་ཨ་ནི་རླུང་འཚུབ་ཅིག་ནང་ལོགས་ལ་ཡ་ཕྱག་དེབ་དེ་འདྲས་བཞག་བྱས་ད་ལྟད་མོ་དགོས་མེད། ཉི་མ་གཅིག་ཡིན་ད་སོགས་ལ་ད་དེའི་དེ་མི་ཅིག་བཟའ་བཅའི་འདུ་ཤེས་མ་གཏོགས་དེ་སེམས་ལྡན་ཡིན་པ་ཅིག་དང་དེ་ལ་འཚོ་བ་བདེ་སྡུག་ཡོད་རེད་བསམ་པའི་འདུ་ཤེས་ཁོ་རང་མེད་པའི་སོགས་ཞེ་པོ་ཐོབ་ཀྱི་འདུག་སོགས་དེ་འདྲ་ཡིན་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་དུ་བ་དེ་འདྲ་གི་འབོད་སྐུལ་བྱེད་བསྡད་ཀྱི་ཡོད། ཨེ་ནི་ང་ཚོ་རྒྱ་གར་ནང་གི་ཅིག་དགོན་ཁག་གཙོ་ཆེ་ཆེ་ཁག་དེ་ཡིན་དུས་ཚང་མ་ལོག་སྤྱི་ཐབ་དེ་ཚང་མ་ད་དཀར་ཟས་བསྟེན་ཡ་མ་གཏོགས་དམར་སྐྱོང་མེད་པ་བཟོས་ཏེ་ད་ལོ་མང་པོ་ཕྱིན་ཚར་འདུག་ད་ག་ནང་བཞིན་གྱི་སློབ་གྲྭ་དེ་འདྲ་ལས་མང་པོ་ཅིག་གིས་སོ་སོ་དང་བས་ཀུན་ནས་བསླངས་ཏེ་དཀར་ཟས་བསྟེན་པ་འདུག་བྱས་པ་རེད། ཨེ་ནི་བོད་ནང་ལ་ད་ཡང་ད་ངས་བཤད་མ་ཐག་པ་ནང་བཞིན་གྱི་ཅིག་མཐུན་རྐྱེན་རུ་ཅིག་དཀར་ཟས་ཀྱི་རིགས་དེའི་རིགས་ད་མཐུན་རྐྱེན་ཏོག་ཙམ་དྲག་ཏུ་ཕྱིན་པའི་ཁ་ཐུག་ལ་ད་ག་ཚོད་ཐུབ་ཐུབ་ཅིག་དམར་ཟས་སྤངས། བོད་ཁུལ་ལ་ད་ལྟ་དགོན་པ་ཁག་དེ་འདྲ་འདི་འདྲ་ལ་ཡ་ད་ཤ་སྤངས་བྱས་དེ་འདྲ་ཡོང་གི་ཡོད་པ་སོགས་ཀྱི་འདུག་རྗེས་སུ་ཡི་རངས་ཡོད། ད་དུང་ཡིན་ནའི་ཅིག་ཚང་མས་ད་དངོས་གནས་ང་ཚོ་དེ་ཐེག་པ་ཆེན་པོའི་ཆོས་ལ་བསླབ་མཁན་དེ་འདྲ་ཅིག་གིས་ད་དངོས་གནས་རང་ད་སངས་རྒྱས་ཀྱི་ཆོས་སྤུས་དག་པོ་དེ་འདྲ་ཅིག་གིས་ད་ཉམས་ལེན་བྱེད་མཁན་ཡུལ་གྲུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཟས་དཀར་ཟས་བསྟེན་ཡ་ཟེར་མཁན་དེ་ཞེ་པོ་ཅིག་གིས་ད་འབྲེལ་ཡོད་ཆགས་ཏེ་ཤག་དེ་ཡིན་ན་ཚང་མས་དགོངས་པ་བཅངས་ཨེ་ཁྱེད་རང་ཚོ་དེ་ཅིག་ལས་འགུལ་གནང་མཁན་ཚོས་རྗེས་སུ་ཡི་རང་ཡོད། ཨེ་ནི་ཨ་འདྲ་དེ་ཁྱེད་རང་ཚོ་པར་དེ་ཡོད་དུ་དེའི་སོ་རུ་ཨེ་ནི་ཅིག་ཨ་འདྲ་ཅིག་བཤད་ར་དེ་ཚོའི་ནང་ལ་པར་དེ་འདྲ་ལེན་ཐུབ་ན་ད་དེ་སེམས་ཅན་སྲོག་བཅད་པའི་ཁ་ཐུག་ལ་ཕ་གི་ཅིག་འཇིགས་སྣང་དངངས་སྐྲག་ག་འདྲ་ཞིག་ཡོད་པ་དེ་ཚོའི་གྲས་དེ་བསྟན་ཐུབ་ན་ཡང་མིའི་བསམ་བློའི་ནང་ལ་ཡང་ཁོ་ཅིག་ཕ་གི་དངོས་སུ་ཕ་གི་ཉམ་ཐག་པའི་སེམས་ཅན་སྲོག་དང་ཕྲད་པའི་ཁ་ཐུག་ལ་ཡང་ག་འདྲ་ཅིག་དངངས་སྐྲག་བྱེད་ཀྱི་ཡོད་པ་དེ་ཅིག་ཕ་གི་མཐོང་ཡོང་དུས་ཙང་ནས་ཡང་ག་འདྲ་སེམས་ལ་ཡང་ཅིག་དཀར་ཟས་ལ་དོ་སྣང་སླེབས་ཡ་ཅིག་དང་ཅིག་ཤ་ཟ་ཡ་ལ་ཡང་ཅིག་སེམས་ནང་ཅིག་མ་བདེ་ཡ་ད་ཕན་ཐོགས་ཆེན་པོ་ཡོད་རེད། ད་དེ་རིགས་ཐོག་ནས་ཨ་ནི་ཡིག་ཐོག་ནས་མར་ཅིག་ར་འགྲེལ་བཤད་རྒྱབ་པ་དེ་ཡག་པོ་ཡོད་རེད་དེ། དངོས་སུ་གཟུགས་བརྙན་རང་བསྟན་དེ་བྱུང་ན་ཕན་ཐོགས་ཆེ་ཡོད་རེད། འདི་དགོངས་པ་བཅངས། ཨ་ནི་རྗེས་སུ་ཡི་རང་ཡོད། སྔར་བཞིན་གུས་བརྩི་གནང་རོགས་གནང་། ད་ལྟ་ང་རང་ཚོ་མཐོ་རིམ་སློབ་གྲྭའི་ཁོངས་ནས་བྱམས་བརྩེ་བཀའ་སྐྱོང་ཚོགས་པ་ཁོང་རྣམ་པས་ཐུགས་རེ་གནང་བ་ནང་བཞིན་བརྙན་འཕྲིན་འཁོར་ཐག་དེ་བརྒྱུད་ནས་ཞུ་ཡ་ལ། ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཡ་ག་སོ་ཕན་ཚུན་གཅིག་གིས་གཅིག་ལ་ཡ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། བྱམས་པ་དང་བརྩེ་བ་མེད་མཁན་གྱི་སྤྱི་ཚོགས་དེ་ལ་ཡ་ཨ་ནི་བདེ་སྐྱིད་ཡོང་ཡག་གི་གཞི་རྩ་རུ་རྩ་བ་ནས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཅིག་གིས་གཅིག་ལ་ཡ་ཕ་གི་བྱམས་པ་དང་བརྩེ་བ་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་རང་ཚོ་མི་ལ་ཡ་དགོས་པ་ནང་བཞིན་ཨ་ནི་སེམས་ཅན་ཚོ་ལ་ཡིན་ནའི་ད་གནས་སྟངས་གཅིག་གྱུར་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་འཁོར་བར་སྲོག་ལ་གཅེས་པ་ནི་འགའ་ཡང་ཡོད་པ་མ་ཡིན་ཏེ་ཟེར། སྲོག་ལ་ང་ཚོ་མི་རེ་རེ་ནས་བྱས་ནས་སོ་སོའི་སྲོག་རྩ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་ཨ་ནི་སེམས་ཅན་ཚོ་ཡིན་ན་ཡང་དེ་ནང་བཞིན་གྱི་ད་སྲོག་ཆགས་གྲོག་སྦུར་ཚུན་ཆད་ནས་གང་ལྟར་ལྷ་དང་མིའི་བར་ཚང་མ་ལོ་རང་རང་གི་སྲོག་ལ་ཡང་གཅེས་པ་བྱེད་ཡ་དེ་ཚང་མ་གཅིག་གྱུར་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་སྤྱི་བཏང་གི་སྤྱི་ཚོགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོར་དགོས་པ་ནང་བཞིན་གཞན་དག་ལ་དེ་ནང་བཞིན་དགོས་ཀྱི་ཡོད་རེད། དེ་ནི་ད་ག་ནང་བཞིན་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་གཞི་རྩའི་ཨ་ནི་ཆོས་ཚང་མ་ལོག་གི་གཞི་རྩ་དེ་བྱམས་པ་དང་སྙིང་རྗེ། དེའི་ནང་ནས་ཐེག་པ་ཆེན་པོའི་དེ་ནི་ཆོས་ཀྱི་རྩ་བ་དེ་ བྱམས་པ་དང་སྙིང་རྗེ་གཉིས་གསུངས་བྱས། ད་གང་ལྟར་ཐོག་མཐའ་བར་གསུམ་དུ་ཨེ་ནི་གལ་ཆེ་ཤོས་དེ་སྙིང་རྗེ་ཡིན་པ། གང་ཕྱིར་མཚན་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་དེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་གནས་བཞིན་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། ཟེར་ནས་གསུངས་པ་ནང་བཞིན་ད་ལྟ་ཐོག་མཐའ་བར་གསུམ་ཚང་མ་ལོག་ལ་ཡང་སྙིང་རྗེ་དགོས་པ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྙིང་རྗེ་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡོད་པའི་ཆོས་ལུགས་གྲགས་ཆེ་བ་ཚང་མ་ལོག་གིས་བྱམས་པ་དང་སྙིང་རྗེའི་སྐོར་གསུང་གི་ཡོད་ས་རེད་ཤག་ལྷག་པར་དུ་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་གྱིས་ད་གསུངས་པའི་གི་ཆོས་ཀྱི་ནང་ལ་ད་སྙིང་རྗེ་དེ་གལ་ཆེན་པོ་ཞེ་པོ་ཡིན་པ། དེ་ཡང་ཕ་གི་ད་ཅིག་མཐའ་མེད་པའི་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་དང་ཆགས་སྡང་མེད་པའི་ཐོག་ནས་ཚང་མ་ལོག་ལ་ཡང་གཅིག་གྱུར་གྱི་སྙིང་རྗེ་སྐྱེ་དགོས་ཡ་གལ་ཆེན་པོ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་གང་ཐུབ་ཐུབ་ཀྱིས་ཨ་ནི་མི་ཚེའི་ནང་ལ་ཡང་ད་སྙིང་རྗེ་ཅིག་འབད་བརྩོན་བྱེད་ཡ་དང་སྒོམ་ཡ་དང་ལག་ལེན་བསྟར་ཡ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་ལག་ལེན་དངོས་སུ་བསྟར་ཡ་ལ་ད་ང་རང་ཚོ་ཅིག་གང་གསུངས་པ་རེད། ཅིག་སེམས་ཅན་ཉེས་པ་གང་ཡང་མེད་མཁན། ཨ་ནི་ད་གང་ཟེར་ད་ཁོ་རང་བཞིན་གྱིས་གནས་བསྡད་པ་དེ་སོ་སོའི་པའི་ཟ་ཡག་གི་ཆེད་དུ་བལྟས་ནས་ཟ་ཡག་གི་ཆེད་དུ་དེ་སྲོག་གཅོད་བྱེད་ཡག་དང་ཨ་ནི་དེ་ཡི་ཆེད་ཅིག་ཤ་ཁྲག་བེད་སྤྱོད་བྱེད་ཡག་དེ་དཔེ་མ་སྲིད་པའི་ཐབས་སྐྱོ་པོ་སྡུག་ཅག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་ཁྱེད་རང་བྱམས་བརྩེ་དཀར་སྐྱོང་ཚོགས་པས་གང་ལྟར་མི་འབོད་སྐུལ་གནང་བྱས་ཨ་ནི་གང་ག་ལོག་ལ་ཡ་ཅིག་ཤ་སྤང་ཡག་གི་དེ་འདྲ་བྱེད་ཐུབ་ཡག་བྱུང་ན་ཟེར་ནས་འབོད་སྐུལ་གནང་བ་ནང་བཞིན་ང་རའི་ངོས་ནས་ཡིན་ན་ཡང་སྔ་ཕྱི་བར་དུ་ལ་རྒྱབ་སྐྱོར་ཆ་ཚང་ཞུས་ཡོད། ད་དུང་ཡིན་ན་ཡང་སོ་སོ་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་ག་ཞུ་དགོས་རེད། ཅིག་མི་ཚེ་འདི་རང་སྐོར་ལ་བཤད་པ་ཡིན་ན་ཡང་ཅིག་འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་ཨེམ་ཆི་ཚོས་ཟེར་ཡག་ལ་ཨ་ནི་ཅིག་ཤ་མང་པོ་ཟ་མཁན་དེ་སེམས་ཅན་གྱི་ལུས་ནས་བྱུང་བའི་གང་ལྟར་ཞག་རྩིའི་རིགས་དེ་མང་པོ་བྱུང་བ་ཡིན་ན་སྙིང་རྩ་འགག་ཡག་ལ་སོགས་པ་ད་ན་ཚ་དོས་དྲག་པོ་མང་པོ་ཡོང་གི་ཡོད་པ། འདི་ཡིན་དུས་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་ཤ་སྤང་ཐུབ་ན་ཞེ་དྲག་དགེ་མཚན་ཆེན་པོ་ཡིན་ས་རེད་ཤག་ཨ་ནི་ད་ཆོས་ཀྱི་ཕྱོགས་ནས་བཤད་པ་ཡིན་ན་དེ་བས་ཀྱང་ནས་ཨ་ནི་ག་ཞུ་དགོས་རེད་ད། ད་སྙིང་རྗེ་ང་ཚོས་ཅིག་ཁ་ནས་བཤད་པ་དང་ཅིག་དམིགས་པ་བྱས་པ་ཙམ་མ་ཡིན་པར་དངོས་སུ་ད་ལག་ལེན་གྱི་ཐོག་ལ་བསྟར་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙང་ཨ་ནི་གང་ལྟར་ཤ་ཟས་པའི་གཞུག་གུ་ལ་ཡ་དེ་སྙིང་རྗེ་ཡོང་ཐུབ་ཡ་ཞིག་མེད་པ་ཡིན་དུས་ཙང་ནས་གང་ཐུབ་ཐུབ་ཤ་སྤང་བ་ཡིན་ན་ཨ་ནི་ཚེ་འདི་དང་ཕྱི་མ་འཕྲལ་དང་ཡུན་གང་ལ་ཡིན་ན་ཡང་དགེ་མཚན་བསམ་གྱིས་མི་ཁྱབ་པ་ཡོད་པ་རེད། ཨ་ནི་གལ་སྲིད་ཆ་ཚང་སྤང་མ་ཐུབ་པ་ཡིན་ནའི་གང་ཐུབ་ཐུབ་ཀྱིས་གང་ལྟར་ཅིག་ཉིན་རེའི་ཟས་སྤྱོད་བྱེད་ཡ་ནང་གང་ཉུང་ཉུང་ཅིག་དང་རིམ་པས་རིམ་པས་སྤང་ཐུབ་ཡ་འབད་བརྩོན་བྱས་པ་ཡིན་ན་ད་ག་ཚད་ཀྱིས་མི་ག་ཚད་ཀྱིས་ཤ་སྤངས་པ་ཡིན་ནའི་དེ་ག་ཚད་ཀྱིས་སེམས་ཅན་གྱི་ཚེ་སྲོག་སྐྱབས་ཐུབ་ཡ། ཚེ་སྲོག་སྐྱབས་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་ཡིན་ནའི་ཅིག་ཚེ་རིང་བ་དང་ནད་མེད་པ་དང་ཅིག་བསམ་པའི་རེ་བ་འགྲུབ་པ། དེ་ནས་རིམ་པས་རིམ་པས་བྱས་ནས་གང་ལྟར་ཅིག་ཐར་པ་དང་ཐམས་ཅད་བྱང་ཆུབ་སེམས་དཔའི་ད་སྤྱོད་པ་ལ་ཡང་ཞུགས་བྱས་ནས་ནི་ཐམས་ཅད་མཁྱེན་པ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་དེ་འདྲ་ཡོང་ཡ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ད་ཚང་མ་ལོག་གི་གང་ཐུབ་ཐུབ་ཀྱིས་འབད་བརྩོན་བྱེད་ཡ། ཡང་ཁ་ཤས་དེ་འདྲ་ཤེས་མཁན་ཡོང་གི་འདུག་མ་གཞི་སྤྱིར་བཏང་ཤ་ཁ་ཚོད་དེ་ཤའི་ཆེད་དུ་སྲོག་ཆགས་བསད་དགོས་ཡོད་རེད་དེ། དཔེར་ན་བཟའ་བཅའ་གཞན་པ་གི་ཆེད་དུ་ཡིན་ན་ཡང་སེམས་ཅན་མང་པོ་ཁ་ཚོད་སྲོག་མང་པོ་འགྲོ་གི་ཡོད་རེད། དཔེར་ན་ཞིང་ཁ་བཏབ་ཡ་དང་ཚལ་བཏབ་ཡ་དང་ཟེར་དེ་ཚོའི་ནང་ལ་ཡིན་ན་ཡང་ཨ་ནི་སེམས་ཅན་མང་པོ་ཤི་གི་ཡོད་རེད། དེ་འདྲ་ཟེར་མཁན་དེ་འདྲ་ཡོང་གི་འདུག་མ་གཞི་སྤྱིར་བཏང་དེ་རེད། ཞིང་ཁ་འདེབས་པའི་སྐབས་ལ་དཔེར་ན་འབུ་མང་པོ་ཤི་གི་ཡོད་རེད། ཡིན་ནའང་ཁོ་གཉིས་ཏོག་ཙམ་ང་རང་བལྟས་ན་ཁྱད་པར་འདུག་བསམ། གང་ཡིན་ཟེར་ན་ཨ་ནི་ད་ཤ་ཟ་ཡག་ཆེད་དུ་བལྟས་ནས་ཤའི་ཆེད་དུ་ཨ་ནི་སེམས་ཅན་དེ་བསད་དགོས་ཡོད་རེད། གཞན་པ་དེ་ང་ཚོ་ཡང་ཀུན་སློང་སེམས་ཅན་བསད་ཡག་གི་ཆེད་དུ་དཔེར་ན་ཞིང་ཁ་བཏབ་པ་དེ་ཡིན་ན་སེམས་ཅན་བསད་ཡག་གི་ཀུན་སློང་བྱས་ནས་ཨ་ནི་བསད་ཀྱི་ཡོད་མ་རེད། ཁོ་ད་ཞིང་ཁ་བཏབ་ཡག་ཆེད་ཁོ་ཤི་ཤོར་ཟེར་ནས་མི་འདུག་གང་ལྟར་ད་དེ་འདྲ་དེ་འདྲ་བྱས་ནས་ད་དཔེར་ན་ཅིག་སྨན་ཟ་ན་རེད། གང་བྱས་ན་ཏོག་ཙམ་ད་དེ་འདྲ་གི་སྲོག་དོགས་པ་སེམས་ཅན་གྱི་སྲོག་ལ་དོགས་པ་འགྲོ་གི་ཡོད་རེད། དེ་ཡིན་ནའི་ཁོ་གཉིས་རྦད་དེ་ཁ་ཁ། དེ་ནི་ཤ་གི་ཆེད་དུ་རྦད་དེ་ཤ་རང་ཟ་སོ་ཟ་ཡག་གི་ཆེད་དུ་སེམས་ཅན་ཉེས་པ་མེད་མཁན་དེ་ཆེད་དུ་བལྟས་ནས་ཕ་གི་བསད་བྱས་དེ་ནི་ཟ་དགོས་ཀྱི་ཡོད་རེད། དེ་གཞན་པ་ཚོ་ད་ཁོ་ཤི་ཤོར་རེད་མ་གཏོགས་གསོད་ཡག་གི་ཁོ་ཅིག་ཁ་སང་དེ་གཞི་བསམ་སྦྱོར་བ་མཐར་ཐུག་ཟེར་ཡག་དེ་ཚང་དགོས་ཀྱི་ཡོད་དུས་དེ་ཆ་ཚང་མ་ཚང་ཡིན་ན་གང་ལྟར་ཅིག་སྡིག་པ་ཆུང་བ་ཡོད་པ་ཅིག་གསུངས་ཡོད་རེད། ཅིག་སྡིག་པ་མེད་པ་དེ་ཡིན་ག་ལ་ཡིན་དེ་ཡིན་ན། ཆེ་ཆུང་ངོས་ནས་བཤད་པ་ཡིན་ན་དེ་ ཁྱད་པར་ཆེན་པོ་ཡོད་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་ཙང་ནི་ཅིག་ཟས་སྔོ་ཟས་ལ་ཡང་སྤྱོད་པ་དང་། ཅིག་དཀར་ཟས་ཀྱི་རིགས་ཀྱི་ད་དར་རྒྱས་གོང་འཕེལ་བཏང་ཡ་དང་། དེ་ང་ཚོ་བོད་དང་མི་འདྲ། ད་དེང་སང་དེ་རིང་ཁ་སང་ཀྱང་ལྷག་པར་རྒྱ་གར་ནང་ལ་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་རེད། དཀར་ཟས་ཀྱི་རིགས་ག་རེ་བེད་སྤྱོད་བྱས་པ་ཡིན་ནའི་མཁོ་ཆས་སོ་སོ་ཡོད་པ་ཡིན་དུས་ཙང་དེ་འདྲས་ཀྱི་ཐོག་ནས་གང་གས་ཇི་ཙམ་གྱི་ཁ་སོར་དཀར་ཟས་སྤྱོད་མཁན་མང་ང་བྱུང་བ་ཡིན་ནའི་དེ་ཙམ་གྱིས་ཨ་ནི་སེམས་ཅན་གྱི་ཚེ་སྲོག་བསྐྱབ་ཐུབ་ཡ་དང་། ཅིག་སོ་སོ་རང་ལ་ཡིན་ན་ཡང་འདི་ཕྱི་གཉིས་ཀྱི་དགེ་མཚན་སྒྲུབ་ཐུབ་ཡ། དེ་འདྲས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚང་མས་ད་ལྟ་བྱམས་བརྩེ་བཀའ་སྐྱོང་ཚོགས་པས་དེ་འབོད་སྐུལ་གནང་བ་ནང་བཞིན་གྱི་གང་ཐུབ་ཐུབ་ཀྱི་གང་གས་ཅིག་དམར་ཟས་སྤང་ཡ་དང་དཀར་ཟས་ལ་སྤྱོད་ཡ་གི་འབད་བརྩོན་གནང་བ་ཡིན་ན་ཨ་ནི་གང་ཅིའི་འཕྲལ་ཕུགས་སྤྱི་སྒེར་གང་ལ་ཡིན་ན་ཡང་དགེ་མཚན་ཕུན་སུམ་ཚོགས་པ་ཡོང་གི་རེད་བསམ་པ་དེ་དོན་ཡིན་དུས་ཙང་ནས་ཚང་མས་ཨ་ནི་ཐུགས་ཁུར་བསྐྱེད་ནས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་གི་བླ་མ་ཆོས་ཀྱི་འབྲེལ་བ་ཐོབ་པའི་བླ་མ་རྣམས་ཀྱིས་གསུང་བ་ལྟར་དུ། ཨ་ནི་ཅིག་ཤ་དེ་མ་གཞི་སེམས་ཅན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཟེར་མཁན་ཅིག་སངས་རྒྱས་ཀྱིས་གསུངས་པ་རེད། དེ་འཁྲུལ་པ་མེད་པ་ཅིག་རེད། ཡིན་ན་ཡང་ང་རང་སྔས་མ་ཁམས་ལ་འགྲོ་དུས་རྫོང་གསར་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་སྐུ་མདུན་དུ་བསྡད་པའི་སྐབས་དུས་ཨ་ནི་ཅིག་ང་ཚོ་དེ་འདྲའི་ཤ་ཡི་དོན་དག་ར་བ་དེ་འདྲ་མང་པོ་ཅིག་བཀའ་མོལ་མང་པོ་བྱུང་བ་མཁས་པ་བླ་མ་མཁས་པ་གྲུབ་པ་མང་པོ། དེའི་ནང་ནས་ཨ་ནི་ས་སྐྱ་རྙིང་མ་བཀའ་བརྒྱུད་ཨ་ནི་དགེ་ལུགས་དེ་བྱས་པ་ཡོད་རེད། དེ་འདྲའི་གི་ཐོག་ལ་ང་ཚོ་བླ་མ་མང་པོ་ཅིག་འཛོམས་ནས་བཀའ་མོལ་མང་པོ་བྱུང་། དེ་འདྲའི་བྱེད་དུས་ད་ང་རང་གི་བསམ་ཚུལ་འདི་ལ་ཤ་དེ་ཟས་ན་ཨ་ནི་ཅིག་ཉེས་པ་ཡོད་པ་ཨ་ནི་ཚང་མས་ཤེས་ཤེས་པ་རེད་པ་རེད། ཡིན་ན་ཡང་དེ་ལ་ཅིག་དེ་བླ་མ་རྣམས་ཀྱིས་གསུང་བ་ལ། ཨ་ནི་སེམས་ཅན་གྱི་འདུག་ཕར་མཐོང་དུས་ཙམ་ཨ་ནི་ད་ཨོ་འདི་སེམས་ཅན་དེ་ཅིག་རང་གི་རྣམ་པར་ཤེས་པ་ཞིག་གོ་གི་ཡོད་རེད་པ། ཨོ་ད་སེམས་ཅན་དེ་ཤ་རྒྱགས་པ་ཨ་ནི་ཤུགས་ཆེན་པོ་ཨ་ནི་ད་འདི་ཟས་ན་ཨ་ནི་ད། ཨ་ནི་ཅིག་རང་ལ་འཚོ་བ་ལ་སོགས་པ་མཐུན་རྐྱེན་ལ་སོགས་པ་གོང་ནས་གོང་ནས་ཡག་པོ་ཡོང་རྒྱུ་རེད་བསམ། དེ་འདྲའི་བསམ་པ་དེ་ཞེ་དྲག་མཉེས་པ་ཆེན་པོ། ཨ་ནི་དེ་ལ་ཨ་ནི་ཅིག་ཤ་བསད་པའི་རྒྱུ་མཚན་དེ་འདྲ་ཡིན་པ་རེད། སེམས་ཅན་དེ་བསད་ཚར་དུས་ཙམ་ལ་ཨ་ནི་སེམས་ཅན་དེ་ལ་རྣམ་པར་ཤེས་པ་སྲོག་བཅད་པ་དབུགས་ལེན་པ་ཅན་དེ་འདྲའི་གསུངས་འདུག་བྱས་ཙང་ནི་འདི་ཡིན་དུས་ད་འདི་ནི་ཉེས་པ་ཆེ་ཤོས་ཅིག་ཡིན་པ་འདྲ། དེ་རེད། དེ་མ་ཡིན་པ་ཨ་ནི་ད་ཤ་ཅིག་ཟས་ན་ཨ་ནི་ཉེས་པ་ཡོད་པ་དེ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་དེ་ཡང་ང་སོ་སོར་བསམ་བློ་བཏང་ནས་ཨ་ནི་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་འདྲའི་སྒོམ། ཨ་ནི་མ་ཎི་བགྲང་འགྲོ་བ་རིགས་དྲུག་གི་སྒོ་ནས་ཨ་ནི་ཅིག་ཨོཾ་ཧྲཱིཿ་ལྷ་ཡི་ས་བོན་ལྷ་ལ་ཚེ་འཕོ་བའི་སྡུག་བསྔལ། མ་ཎི་ལྷ་མ་ཡིན་གྱི་ས་ཡི་ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། ཎི་དེ་མི་ཡི་ས་བོན་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། མེ་དེ་དུད་འགྲོ་གི་ས་བོན་དུད་འགྲོ་ལ་བླུན་གྱི་གཏི་མུག་གི་སྡུག་བསྔལ། མེ་དེ་ཡི་དྭགས་ཀྱི་ས་བོན་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ཧཱུྃ་དེ་དམྱལ་བ་གི་ས་བོན་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་དེ་ཡོད་དུས། དེ་ལ་བརྟེན་ནས་ཨ་ནི་དེ་ཚོ་མ་ཎི་བགྲང་། ཨ་ནི་སྙིང་རྗེ་དེ་འདྲའི་སྒོམ་ཡས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་དེ་འདྲ་གསུངས་འདུག་ད་དེ་ལྟར་དུ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་དེ་ཚོ་ཤ་དེ་ཟས་པའི་རྒྱུ་མཚན་དེ་དེ་འདྲའི་ར་བ་ཡིན་པ་འདྲ། ཐུགས་རྗེ་ཆེ། ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་ཅིག་བྱས། དེ་ད་ག་ནང་བཞིན་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་བ་འདྲ་པོ་ཡིན་ན། ང་ཚོ་འགྲོ་བ་མི་གི་ལུས་རྟེན་ཅིག་ཐོབ། དེ་ཡང་མིའི་ལུས་རྟེན་ཡང་གང་ཟེར་དགོས། ཐ་མལ་པ་ཅིག་མ་ཡིན་པ་མིའི་ལུས་རྟེན་དམིགས་བསལ་བ་ཅིག་ཐོབ་བསྡད་ཡོད་ཙང་། དེ་ནི་དམིགས་བསལ་ཞུ་དུས་སྐབས་སུ་ལ་ཅིག་སྐལ་པ་བཟང་པོ། དེ་ནི་ཡ་རབས་སྤྱོད་བཟང་གི་ལུགས་སྲོལ་དེ་ཉམས་ལེན་བྱེད་རྒྱུ་ཡོད་པའི་སྐབས་དང་ལྡན་པ་ཞིག་ཡིན་ཙང་། དེ་ནི་དེ་ལ་བརྟེན་ཡོང་དུས་སྐབས་སུ་ལ་རིམ་པ་བཞིན་དུ་ཅིག་ སྤྱི་ཡོངས་ཀྱི་ཐོག་ནས་དཔེར་ན་ད་དེ་རིང་ཁ་འཛམ་གླིང་སྤྱི་བཏང་འགྱུར་བ་མང་པོ་ཐེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚང་མའི་གོམས་གཤིས་དེ་ལ་ཅིག་བླང་དོར་གྱི་སྐོར་ལ་རྦད་དེ་རྨོངས་བསྡད་པ་ཅིག་མ་ཡིན་ཙང་། ཅིག་གང་ཟེར་དགོས། ཅིག་ལམ་སྟོན་པ་པོ་དང་ད་ག་ནང་བཞིན་གྲོགས་བཟང་པོ་དང་འཕྲད་པ་ཡིན་ན། དེ་ནས་སྤང་བྱ་དང་བླང་བྱ་སོགས་པ་གང་ཡིན་ཅིག་གསལ་པོ་ར་འཕྲོད་ཡས་ཀྱི་གོ་སྐབས་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད་བ། དེ་གི་ཕྱི་ནས་ཁ་སང་ང་ཚོ་སྐལ་པ་བཟང་པོ་རེད་དྲན་གྱི་འདུག་དེའི་ཐོག་ལ་ད་ད་ཅི་ཞུས་པ་ནང་ད་ཅི་འགོ་བཙུགས་པ་ནང་བཞིན་ཡིན། ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དང་མཇལ། དེ་ནས་དམ་པའི་ཆོས་དང་དམ་པའི་ཆོས་སྒོ་ལ་ཞུགས་ནས་དེ་ནས་རིམ་པ་བཞིན་དུ་བསླབ་པའི་རིམ་པ་མཐའ་དག་ད་ག་ནང་བཞིན་ག་ཚོད་ཀྱི་ཐེག་པའི་རིམ་པ་མཐའ་དག་ལ་དེ་ནས་ཞུགས་རྒྱུ་བྱུང་། དེ་ནས་རིམ་པ་བཞིན་དུ་ཉམས་ལེན་བྱེད་པའི་གི་གོ་སྐབས་དང་ལྡན་ནས་ཡིན་ཙང་། དམིགས་བསལ་གྱི་དེ་དག་ཉམས་ལེན་ནང་ནས་གཅིག་ཤ་མེད་ཀྱི་ཉམས་ལེན་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་དྲན་གྱི་འདུག་ཡིན་ན་ཡང་། རེད། ད་སྐད་ཆ་དྲང་པོ་ཞུས་པ་ཡིན་ན་རེ་རེ་གཉིས་རེ་ལ་ཡང་ཇི་ལྟར་ག་ཚོད་སྣང་བ་ཡོད་པ་ནི་ཇི་ལྟར་སྟོན་པ་བཞུགས་བྱ་བཞུགས་པའི་སྐབས་སུ་ལ་ཡང་དེ་འདྲའི་གནས་ཚུལ་བྱུང་ཡོད་རེད་འདུག་ན་འགའ་ཞིག་ཡང་ཅིག་གཟུགས་པོའི་འཕྲོད་བསྟེན་ལ་བརྟེན་ནས་ཡང་ངེས་པར་དུ་ཅིག་ཟས་ཀྱི་རིགས་དམིགས་བསལ་མ་བསྟེན་རང་བསྟེན་ཁེལ་བ་འདྲ་བོ་དེ་འདྲ་བྱུང་ཡོད་ཙང་། ད་ཅིག་དམིགས་བསལ་བ་དེ་འདྲ་ཡོང་གི་ཡོད་ས་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་ངེས་པར་དུ་བཀག་པ་གནང་ཡོད་རེད་ལ། བཀག་པ་གནང་དགོས་པའི་ད་གཙོ་བོ་འདྲ་བོ་དེ་གང་ཟེར་དགོས། སྲེད་པ་དེ་འགོག་ཡ་ཆེད་དུ་ཡིན་གྱི་ཡོད་ས་རེད། སྲེད་པ་དེ་གཙོ་བོ་ད་སྤྱིར་བཏང་སྲེད་པའི་རིགས་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་འགྲོ་བའི་གི་རིགས་ད་རིགས་ཡང་ཚང་མ་ལ་གཙོ་བོ་དེ་ཟས་ཀྱི་སྲེད་པ་དེ་ཤུགས་ཆེན་པོ་ཡོད་རེད་འདུག་བ། དེ་ཚང་མ་དམིགས་བསལ་གྱི་འདོད་ཁམས་པ་དེ་ལ་དེ་གི་རྗེས་ནས་ག་ཚོད་ཀྱི་ཟས་ཀྱི་སྲེད་པ་ཡོད་པ་དེ་གཞི་བྱས་ཏེ་དེའི་ཐོག་ལ་ད་རིམ་པ་བཞིན་དུ་ད་དེ་སྲེད་པ་དེ་འཕེལ་འོང་པའི་སྐབས་སུ་ཤ་གི་སྲེད་པ་དེ་ད་གང་ཟེར་ཉོན་མོངས་སྐྱེ་བའི་གཞི་གཙོ་བོ་ཆགས་ཀྱི་ཡོད་ས་རེད། དེ་གི་ཕྱི་ནས་ངེས་པར་དུ་ཅིག་དེ་ནི་ད་དང་པོ་རྦད་དེ་ཁོ་རང་བཅད་མ་ཐུབ་པ་འདྲ་ཞིག་ཡིན་ན་ཡང་ཅིག་ཐབས་རབ་དང་རིམ་པ་གང་ལ་བརྟེན་ནས་ཅིག་བཀག་ཐུབ་པའི་གི་ཅིག་འདུན་པ་ཅིག་དང་པོ་ནས་བཏང་ཐུབ་པ་འདྲ་ཞིག་ན། རིམ་པ་བཞིན་དུ་རྦད་དེ་སྤང་མ་ཐུབ་ཁག་པོ་དེ་ཡོད་ཀྱི་མ་རེད་དྲན་གྱི་འདུག་ད་དཔེར་ན་འགའ་ཞིག་དཔེར་ན་ང་ཚོ་བོད་མི་རིགས་འདྲ་བོ་ཡིན་ན་རང་བཞིན་གྱི་ཅིག་ད་མི་རབས་ནས་མི་རབས་དེ་ནས་ཆུང་དུས་ནས་ཅིག་ད་འཚོ་བའི་འགྲོ་སྟངས་དེ་ལ་བརྟེན་ནས་ཅིག་འཚོ་བ་སྐྱོ་བོ་དེ་མ་རེད་དེ། ཡིན་ན་ཡང་ཅིག་ད་གནམ་གཤིས་དང་ས་མཐོ་དམན་དང་དེ་ཚོ་ལ་བརྟེན་ནས་ཅིག་ཤ་ཟ་རྒྱུ་དེ་ངེས་པར་དུ་ཅིག་རང་བཞིན་གྱིས་ང་ཚོ་མི་སེམས་ཅིག་གོམས་གཤིས་ནང་སླེབས་བསྡད་ཡོད་རེད་བ། དེ་གི་ཕྱི་ནས་འགའ་ཞིག་འགའ་ཞིག་ལ་ཏོག་ཙམ་ཁག་པོ་ཡོད་ཡིན་ས་རེད་མ་གཏོགས། ད་གཙོ་བོ་དེ་དང་པོ་དེ་གི་ཉེས་དམིགས་དང་དེ་ནི་ཡང་ཤ་ཟས་པའི་ཉེས་དམིགས། ཤ་ཆང་ལ་སོགས་པ་ག་ཚོད་གང་ཟས་པ་དང་འཐུང་བའི་གི་ཉེས་དམིགས། དེ་ད་ག་ནང་བཞིན་དེ་ཚོ་སྤོང་བའི་ཡོན་ཏན་དེ་ཚོ་རིམ་པ་གཅིག་རིམ་པ་བཞིན་དུ་ཅིག་ངོ་འཕྲོད་ཐུབ་པ་ཡིན་ན་དེ་ནི་གཏིང་ནས་ཁོ་རང་ད་སྤོང་ཐུབ་པའི་གི་ཅིག་བསམ་པ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས་དེ་ད་ཡང་གང་ཟེར་དགོས་ཅིག་རང་ཚོར་དངོས་སུ་ཅིག་ཉམས་མྱོང་ཅིག་མ་ཐེབས་ན་ག་ཚོད་ཅིག་གོ་བསྡད་ན་ཡང་དེ་ནི་གནས་སྐབས་ཅིག་རིང་ལ་བཀག་ཐུབ་ན་ཡང་། ཡང་ཕུགས་ལ་དེ་སྲེད་པ་དེ་ད་ལྟ་བག་ལ་ཉལ་འདྲ་བོ་ཆགས། ཡང་རྐྱེན་དམིགས་བསལ་བ་དེ་ལ་དེ་འདྲ་དང་འཕྲད་ནས་ཡང་རིམ་པ་བཞིན་དུ་དེ་སྲེད་པ་དེ་ལངས་སྲིད་ཀྱི་འདུག་བ། བྱས་ཙང་དེ་འདྲ་མ་བྱུང་ཆེད་དུ་ལ་ངས་ཟེར་ན་དང་པོ་འདུན་པ་དེ་ཡོད་དགོས་པ་གཅིག་བྱས་ཏེ་དེ་ལ་ཉམས་མྱོང་ཟེར་ན་ད་ཅིག་དེ་གནས་ཚུལ་དེ་ཅིག་ཡག་པོ་ཅིག་ར་འཕྲོད་དགོས་པ་ཟེར་དྲན་གྱི་འདུག་སྤྱིར་བཏང་ད་ང་ཚོ་དཔེར་ན་ཕན་ཡོན་ལ་སོགས་པ་སྤྱིར་བཏང་ད་ང་ཚོ་དམ་པ་གོང་མ་ཚོ་གི་གསུང་རེད། ད་ག་ནང་བཞིན་གང་ཟེར་གོ་གསུང་དང་མཛད་པ་དང་ག་ཚོད་འཕྲིན་ལས་དང་མཇལ་དུས་ག་ཚོད་ལ་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཡོད་རེད། ག་ཚོད་ཕན་ཡོན་སོགས་མཇལ་རྒྱུ་ཡོད་རེད། དེ་ཡིན་ན་ཡང་རང་གིས་རང་ལ་ཅིག་ཁོག་པ་གཏིང་ནས་དངོས་གནས་ད་ག་ནང་བཞིན་ལག་སུ་བསྟར་བ་ཡིན་ན་ཕན་ཡོན་ད་ག་སུ་འདུག་དྲན་ཡས་ཀྱི་ཅིག་སེམས་ཤུགས་ཅིག་སླེབས་དགོས་ཡོད་རེད་བ། ཅིག་ད་གང་ཟེར་ངེས་པ་ཞིག་རྙེད་དགོས་ཡོད་རེད་བ། འོ་དེའི་ཆེད་དུ་ལ་ངེས་པར་དུ་ཅིག་རང་གིས་རང་དང་པོ་ནས་ཅིག་གནས་ཚུལ་ཅིག་ར་འཕྲོད་པ་བྱེད་དགོས་པ་ཟེར་དྲན་གྱི་འདུག་དེ་བྱས་པ་ཡིན་ན་ཐུབ་མི་ཐུབ་ཐུབ་ག་ཟེར་གོ་གང་ཟེར་གོ་དོགས་པ་ཚ་ན་གནང་དགོས་ཅིག་རེད་ཡོད་མ་རེད། གང་ཡིན་ཟེར་ན། གནས་ཚུལ་དེ་ཅིག་ར་འཕྲོད་པའི་སྐབས་ལ་ད་ག་རང་གང་ཟེར་གོ་ཐག་གཅོད་མི་གཅོད་ད་ང་ཚོ་གི་ད་རང་ཚོ་གི་ལག་པ་ལ་ཡོད་རེད་ལ། རང་བཞིན་གྱི་ཅིག་ཕན་ཡོན་དེ་ཅིག་མཇལ་ཡོང་དུས་སྐབས་སུ་ཕན་ཡོན་དེ་དངོས་སུ་ཁོ་རང་ཅིག་ར་འཕྲོད་པའི་སྐབས་ལ་དེ་ནི་ཅིག་ཐེ་ཚོམ་དང་སོམ་ཉི་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་ག་ཚོད་དུས་དང་གནས་སྐབས་ལ་བརྟེན་ནས་ལྡོག་འགྲོ་གི་འདུག་བ། ཁྱེད་རང་ཚོ་ག་རེ་ཕྱག་ལས་གནང་བ་དེ་དཔེ་མི་ཡག་པོ་རེད་དྲན་གྱི་འདུག་དེ་མ་ཚད། དེ་ན་ང་རང་ངོས་ནས་ཡང་རྗེས་སུ་ཡི་རང་དང་བཅས་ད་ག་ནང་བཞིན་དགའ་སྤྲོ་སྨོན་ལམ་དང་བཅས་ནས་ད་ག་ནང་བཞིན་ ཁྱེད་རྣམ་པ་ཡང་ཉམས་ལེན་གནང་ཐུབ་པ། ཉམས་ལེན་མཐར་ཕྱིན་ཐུབ་པ། དེ་ནས་འདིའི་ཐོག་ནས་ད་དུང་ག་ཚོད་གང་འགྲོ་བ་མང་པོ་ལ་ཡང་ཁོང་ཚོའི་རྣ་ལམ་ཁོང་ཚོའི་གི་མིག་ལམ་ལ་སོགས་པ་ཐམས་ཅད་ལ་དེ་ནས་ཁྱབ་ཐུབ་པ། དེ་གི་ཕན་ཡོན་མཐོང་ཐུབ་པའི་གི་ག་ཚོད་སྨོན་ལམ་ཞུ། འཇིག་རྟེན་མི་ཟེར་མཁན་དེ་དགེ་བ་ཅིག་སྒྲུབ་འདོད་ཡོད་ནས་དེ་ལ་བརྒྱུད་སྐུལ་བྱེད་མཁན་ཅིག་བྱུང་ན། དགེ་བ་དེ་བསྐུལ་ཡས་ཆེད་དུ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། རང་གི་འདོད་པ་དེ་སྒང་ལ་ཡང་བསྐྱར་དུ་རྒྱབ་སྐྱོར་བྱེད་མཁན་བྱུང་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་བྱས་ཏེ་བཙུགས་པ་གནང་དཔེ་ཡག་པོ་རེད། དེ་ནས་ཉམས་སུ་ལེན་མཁན་རྣམས་ཀྱིས་ད་འདི་གཟབ་གཟབ་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ནས་ང་རང་ཡིན་ན་སྐབས་ཐོག་དཔེ་དགའ་པོ་ཡིན། ལོ་མང་པོ་བྱས་ནས་དེ་ནས་གཟུགས་པོའི་སྟོབས་དང་བཅས་པ་དེ་ནས་མ་ཐུབ་ནས་ད་དེ་ནས་ཤ་ཟ་བའི་དེ་འདྲ་བྱུང་སོང་། ཡིན་ནའི་འདི་འདྲ་ལ་དཔེ་བཀའ་ཆོས་དེ་ལ་དགའ་པོ་ཞེ་པོ་ཡོད། སྤྱིར་བཏང་གི་ཤ་ཟ་སྤང་དགོས་ཡ་དེ་ག་རེ་ཟེར་ན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པ་རེད། དེ་སྙིང་རྗེ་ཉམས་པའི་ཤ་དང་གཅིག་དྲན་པ་ཉམས་པའི་ཆང་དང་གཉིས། གྲགས་པ་ཉམས་པའི་བུད་མེད་གསུམ། འདི་གསུམ་སྒོམ་ཆེན་གྱི་ཁོང་སྐྲན་ལགས་གསུངས་པ་རེད། སྙིང་རྗེ་རྩ་བ་དེ་ཉིད་བརྟན་པོ་ཡོང་ཡས་སྙིང་རྗེ་ཡང་དག་པ་སྐྱེད་པར་བྱེད་པ་དེ་ནི་ཤ་སྤོང་བ་དེ་རེད། ཤ་དེ་སེམས་ཅན་གྱི་སྲོག་བཅད་ནས། དེ་ནི་དེ་ཤ་དེ་བྱུང་བ་ཡིན་དུས་དེ་ནང་ལ་སེམས་ཅན་ལ་དེ་ཤ་དེ་སྤང་མ་ཐུབ་ན། དེ་ནི་སེམས་ཅན་ལ་སྙིང་རྗེ་བརྩེ་བ་ཁྱོན་ནས་ཡོང་མ་ཤེས་པ་འདྲ་ཞིག་རེད། དེ་ངེས་པར་དུ་འདི་ཤ་དེ་སྤོང་དགོས་པ་ཞིག་རེད། དེ་ནས་དེ་འདྲ་ཡིན་དུས་ཤ་སྤོང་རྒྱུ་དེ་དཔེ་གལ་ཆེན་པོ་ཞིག་རེད། ཡིན་ནའི་ཀུན་སློང་གི་བསམ་པ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ད་ཁ་ཤས་ཀྱིས་མིག་གིས་གཅིག་གཟིགས་དུས་དེ་ལ་བསམ་ནས་དེ་ནི་རི་མོ་སྐྱ་ཀྱོག་བྱས་ནས་མཇུག་ལ་འཇུག་འགྲོ་བ་ཡིན་ན་དེ་ལས་ཕན་ཐོགས་ག་གེ་ཡོད་མ་རེད། ཁ་ཤས་ཀྱིས་ད་ངས་ཤ་སྤངས་ན་ཡང་མིན་ན་ཅིག་མིག་ཧ་ཡངས་པོ་ཡོང་ཡས་དང་ཡང་མིན་ན་མི་གི་བརྩི་བཀུར་ཆེན་པོ་བྱུང་ཡས་ལ་སོགས་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་སྒོ་ནས་དེ་ནི་ཤ་སྤངས་ན་ནི་དེ་ལས་ཕན་པ་ག་གེ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་ཤ་སྤངས་ཟེར་ཡས་འདི། ད་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་ཤ་སྤོང་བ་འདི་རེད་འདུག་ཤ་དེ་སེམས་ཅན་ལ་སྲོག་བཅད་ནས་བྱུང་བ་ཡིན་དུས། དེ་སྤངས་ན་དེ་ནི་སྙིང་རྗེ་གི་རྩ་བ་འདྲ་ཅིག་མ་སོང་ན་ཡོང་གི་འདུག་བསམ། དེ་འདྲའི་སྒོ་ནས་ད་ཡང་དག་པའི་སྒོ་ནས་ཤ་དེ་སྤངས་ན། དེ་ནི་འགྲན་ཟླ་མེད་པ་ཡི་དེ་ནི་དགེ་བ་ཆེན་པོ་ཕན་ཡོན་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། བླ་ན་མེད་པ་རེད། དེ་མ་ཡིན་པའི་སྒོ་ནས་དེ་ནི་ཅིག་དཔེར་ན་ཚོགས་པ་བཙུགས་མཁན་ཞིག་ནས་དང་པོ། ད་ཚོགས་པ་དེ་བཙུགས་ན་པེ་ཤག་ཅིག་རག་ཡོང་བསམ་སོང་། ད་ཚོགས་པ་ཅིག་བཙུགས་ན་མི་ཁ་ངན་པ་ཅིག་ཡག་པོ་ཡོད། མི་ཁ་བཟང་པོ་འདྲ་ཅིག་མི་ཅིག་ཡོང་བསམ་སོང་། ད་དེ་འདྲའི་སྒོ་ནས་ཚོགས་པ་བཙུགས་པ་ལས་ཕན་ཡོན་ཅིག་ཡོད་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་སྒོ་ནས་ཚོགས་པ་བཙུགས་པ་རེད། ཉམས་སུ་ལེན་མཁན་ལ་དེ་ནང་བཞིན་དེ་བཞིན་སྔོན་དུ་ཞུས་པ་ལྟར་དུ་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་སྐྱོན་ཡང་གོས་སོང་ན་དེ་ནི་ཕན་ཐོགས་ཡོད་མ་རེད། ད་ང་རང་ཚོ་ད་དེ་འདྲ་ཡོང་གི་ཡོད་མ་རེད། ཡོང་ཐུབ་ཀྱི་མ་རེད་མ་གཏོགས་གཞན་སྐུ་སྔོན་གྱི་བླ་མ་གོང་མ་རྣམ་པ་ཡིན་ན་སེམས་ཅན་དེ་དོན་ལ་དགོངས་ཏེ་ཤ་བཞེས་མཁན་དེ་འདྲ་ཡོད་རེད། མུས་ཆེན་སེམས་དཔའ་ཆེན་པོ་དཀོན་མཆོག་རྒྱལ་མཚན་སྐུ་ཚེ་སྟོད་ལ་ཤ་བཞེས་ཀྱི་ཡོད་མ་རེད། སྐུ་ཚེ་སྨད་དུ་སེམས་ཅན་གྱི་དོན་ལ་དགོངས་ཏེ་ཤ་བཞེས་པ་རེད། ཁོང་རྣམ་པ་ཡིན་ན་འབྲེལ་ཚད་དོན་ལྡན་ཡིན་དུས་དེ་ནས་ཤ་དེ་བཞེས་ན་སེམས་ཅན་དེ་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲའི་སྒོ་ནས་བཞེས་པ་རེད། དཔེར་ན་མུས་ཆེན་སེམས་དཔའ་ཆེན་པོ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་ལ། ཁོང་རི་དེ་འདྲར་ཕེབས་ནས་དེ་སྤྲོ་འཆམ་སོགས་དེ་འདྲ་ཕེབས་དུས་དེ་ན་རི་དྭགས་དེ་འདྲ་ཡོད་ན་དེ་ནི་ཁོང་སྐུ་པང་ལ་མགོ་བཞག་ནས་ཉལ་ནས་འདུག་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན། དེ་ནི་སེམས་ཅན་ཐམས་ཅད་རང་བཞིན་གྱིས་ཁོ་རང་འཁོར་ནས་དེ་ནི་དེ་ལ་སྡོད་ཀྱི་ཡོད་རེད། དེ་ཁོང་སྐུ་མདུན་རུ་རི་དྭགས་ཚོ་ཉལ་ཏེ་མི་གཞན་དག་ཡོད་ན་ཡང་ཕར་ཚུར་བྲོས་ནས་ཕྱིན། དེ་མི་དེ་ལ་བལྟས་ནས་ཕར་བྲོས། ཡང་ཁོང་ལ་བལྟས་ནས་མིག་ཧྲིག་ཧྲིག་ཚུར་བལྟས་ནས་དེ་འདྲ་བལྟས་ཚུལ་དེ་འདྲ་ཡོད་རེད། བྱང་ཆུབ་སེམས་དཔའ། དེའི་སྐུ་ཚེ་སྟོད་ལ་ཤ་བཞེས་ཀྱི་ཡོད་མ་རེད། སྐུ་ཚེ་སྨད་ལ་སེམས་ཅན་དོན་ལ་དགོངས་ཏེ་འབྲེལ་ཚད་དོན་ལྡན་གྱི་ཆེད་དུ་ཤ་བཞེས་པ་དེ་འདྲ་རེད། སྤྱིར་བཏང་གི་ཀུན་སློང་བཟང་ངན་ཙམ་ཞིག་མ་གཏོགས་དེ་འདྲའི་ཁྱད་པར་ཡོད་མ་རེད། ཀུན་སློང་ངན་པ་ཅིག་སྒོ་ནས་ཤ་སྤངས་ནས་དེ་ཙམ་ཕན་ཐོགས་ཡོད་མ་རེད། ད་མིག་ལམ་ལ་མཛེས་པོ་ཅིག་ཡོང་གི་རེད་མ་གཏོགས། ཀུན་སློང་བཟང་པོ་ཅིག་ཡོད་ན་ག་འདྲ་བྱས་ནས་འགྲིག་གི་རེད། དེ་འདྲ་ཡིན་དུས་དེ་ནི་གཙོ་ཆེ་ཤོས་དེ་ད་ཀུན་སློང་དེ་གཙོ་ཆེ་ཤོས་རེད། ད་དེ་འདྲའི་སྒོ་ནས་དེ་ནི་ཐོག་མར་ཁྱེད་རྣམ་པ་གི་སྒོ་ནས་ཡང་དག་པའི་སྒོ་ནས་དཀའ་ཐུབ་བཙུགས་པ་གནང་། ད་དེ་ནི་ཉམས་སུ་ལེན་མཁན་ནོ་ཡས་དེ་ནི་ཀུན་སློང་ཡང་དག་པའི་སྒོ་ནས་དེ་ནི་དཀའ་ཐུབ་དེ་བྱེད་ཐུབ་ན། དེ་ནི་རང་གཞན་གཉིས་ཕན་འདི་ཕྱི་ཀུན་ལ་ཕན་པ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ། སྙིང་རྗེ་བྱང་ཆུབ་སེམས་དེ་སྐྱེད་པར་བྱེད་པ་དེ་ལ་བྱམས་པ་དང་སྙིང་རྗེ་དེ་སྔོན་ལ་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་མེད་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མེད། བྱམས་པ་དང་སྙིང་རྗེ་སྐྱེ་བར་བྱེད་པ་དེ་ལ་ཤ་དེ་ཟས་ན་དེ་ནི་སྙིང་རྗེ་རྩ་བ་ཡོང་ཡས་ཁྱོན་ནས་ཡོད་མ་རེད། སེམས་ཅན་ལ་འཚེ་བ་བྱས་ནས་དེ་ནི་ཤ་དེ་སྤང་ཐུབ་ན་དེ་ནི་སྙིང་རྗེ་གི་རྩ་བ་ཡང་དག་པ་ཡོང་དུས་དེ་ནི་དེ་འདྲ་བའི་ཡག་པོ་རེད། ད་དེ་འདྲ་ཡིན་དུས་དེ་ནང་ལ་དེ་ཀུན་སློང་བཟང་པོའི་སྒོ་ནས་དེ་ནི་བྱ་བ་མཛད་ཐུབ་དེ་ཤིན་ཏུ་གལ་ཆེན་པོ་ཡིན་རེད། ཐུགས་རྗེ་ཆེ། དེ་མང་པོ་ཞུ་ཡ་མི་འདུག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་སྦྱོར་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤོང་བར་ཤོག། སྤྱིར་བཏང་ཤ་མེད་སྐོར་འདི་འདྲའི་བོད་ནས་མཁན་པོ་ཚུལ་ཁྲིམས་ནོར་བུ་ཁོང་རྣམ་པས་དཔེ་དམིགས་བསལ་དོ་སྣང་གནང་བྱས་ནས་དེ་བོད་ལ་ཡང་ཤ་མེད་འདི་འདྲའི་ཉམས་ལེན་འདི་ཚོ་ཡང་ཅིག་གོང་འཕེལ་ཆགས་ཡོད་རེད་འདི་འདྲའི་གོ་སོང་། དེ་ང་ཚོ་འདི་ལ་ཡང་ཚོ་ཆེ་ཐར་མོ་ལ་འདི་འདྲའི་རྒྱ་གར་ནས་འདི་འདྲའི་གནང་བ་དཔེ་མ་སྲིད་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད། དེ་དངོས་གནས་དགོས་ཡ་ངེས་ཅན་ཅིག་རེད་ཤག་དེ་ནས་ཆོས་དང་འཇིག་རྟེན་གཉིས་ཀ་གི་བསམ་བློ་བཏང་། གཉིས་ཀ་གི་བསམ་བློ་བཏང་། དེ་ནས་ཆོས་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་དངོས་གནས་ང་ཚོས་ད་སངས་རྒྱས་ཤཱཀྱ་ཐུབ་པའི་གི་དེ་ནས་རྗེས་འཇུག་ཡིན་ཟེར། དེ་གི་རྟགས་འཆང་ནས་ཡར་མར་ཅིག་འགྲོ་བསྡད་ཡོད་རེད། དེ་ནས་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་མཚན་སྙན་གྲགས་དེ་དེང་སང་འཛམ་བུ་གླིང་ག་ས་ག་སར་ཅིག་ད་ཁྱབ་བསྡད་ཡོད་རེད། དེ་ཁྱབ་དུས་ད་གཙོ་བོ་བྱིངས་ལ་ག་རེ་ཁྱབ་དགོས་རེད་ཟེར་ན་འཚེ་བ་མེད་པའི་ལམ་ལུགས་ཡིན་པ་ཅིག་ད་དེ་ག་ད་ནང་ཆོས་སྐོར་ལ་ཞེ་དྲག་གང་ཡང་མ་ཤེས་ན་ཡང་ད་ཅིག་སངས་རྒྱས་ཀྱི་ཆོས་སངས་རྒྱས་པ་ཟེར་མཁན་དེ་ཅིག་འཚེ་མེད་ཀྱི་ཞི་བདེ་གི་ལས་གང་ཟག་ལམ་ཉམས་སུ་ལེན་མཁན་གྱི་ཡིན་པའི་ད་ཕལ་ཆེར་དེ་རིང་ར་ཅིག་བསམ་བློ་བཏང་མཁན་ཆགས་འདུག་དེ་འདི་དང་དེ་ནས་སྤྱིར་བཏང་ནས་འཚེ་བ་མེད་པའི་ཉམས་ལེན་བྱེད་པ་གནད་འགག་ཆེན་པོ་ཡིན་པའི་སྟེང་དུ་ཡང་། དེ་ནི་དུད་འགྲོ་སེམས་ཅན་གྱི་རིགས་དེ་དངོས་གནས་མགོན་དང་སྐྱབས་དང་དཔུང་གཉེན་རྩ་ནས་མེད་ཆོག་ད་མི་འདྲ་ཞིག་ཡིན་ན་དེ་ནི་ཕར་བསད་ཡང་དཀའ་ལས་ཁག་པོ་རེད། དེ་བསད་ཚར་དུས་སྒང་ཁྲིམས་གཏུག་ཡོད་རེད་ཟེར་མཁན་འདྲ་དང་། དེ་ནས་དགྲ་ལན་ལེན་མཁན་ཡོད་རེད་ཟེར་མཁན་འདྲ་དེ་འདྲ་མང་པོ་དེ་འདྲ་ཡང་མེད་ཆོག་དེ་སེམས་ཅན་དུད་འགྲོའི་རིགས་དེ་དཔེ་བྱམས་སྙིང་རྗེ་དང་དེ་འདྲ་མེད་དུས་གང་ན། དེང་སང་དེ་ནི་ཆོས་ལུགས་ཁག་དང་ཕར་བཞག་ཆོས་ལུགས་དང་འབྲེལ་བ་གང་ཡང་མེད་མཁན་གྱི་དེ་ནི་གང་ཟག་འཇིག་རྟེན་པ་ཕོ་མོ་ན་ཆུང་གི་རིགས་དེ་ཚོ་གི་ཡང་ད་ཤ་ཟ་ཡ་དང་། དེ་ནས་གང་ཟག་འགྲོ་བ་སེམས་ཅན་ལ་རང་གིས་རང་ལ་རང་གི་ད་ཚེ་དང་སྲོག་ལ་རང་གི་དབང་ཆ་ཡོད་པའི་དབང་དུ་བཏང་ནས་ད་དེ་དངོས་གནས་ཡག་པོ་མི་འདུག་ཟེར་ནས་སྙིང་རྗེ་གི་གང་ཟག་ལམ་ལུགས་དེ་ཚོ་ལ་གཙོ་དོན་བྱེད་མཁན་ཞེ་དྲག་མང་པོ་རེད། དེ་ཡིན་དུས་ཀ་ན་དེ་ཚོ་གི་རྩ་དེ་ལ་ང་ཚོ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ཉམས་ལེན་བྱེད་མཁན་གྱི་ཅིག་ཡིན་ཟེར་ད་ཕར་ཚུར་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཀ་ན་དེ་ག་རེ་ཟེར་དགོས་རེད། ཤ་མེད་དེ་འདྲའི་གནང་ཡ་དང་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞེ་པོ་རེད་ཤག་དེ་ནས་ཡང་ང་ཚོ་བོད་པ་ཚོས་ཅིག་སྤྱིར་བཏང་ད་བོད་པ་རྐྱང་པ་ཡིན་ན་ང་ཚོ་འགྲོ་བ་སེམས་ཅན་ཟེར་མཁན་ཅིག་གོམས་གཤིས་དེ་ཤུགས་ཆེན་པོ་ཡིན་པའི་དབང་གིས་གོམས་གཤིས་དེ་ཕར་གཏོར་མ་ཐུབ་ནས་ཡང་ང་ཚོ་བོད་པ་དང་ང་ཚོ་བླ་མ་གྲྭ་པ་ཁ་ཤས་ཡིན་ད་ང་ཚོ་བོད་ལ་ཚོད་མ་གི་རིགས་དེ་སྤྱད་ཀྱི་ཡོད་མ་རེད། དེ་ནི་ཤ་མ་གཏོགས་ཟ་ཡ་ཡོད་མ་རེད་ཟེར་མཁན་འདྲ་པོ་དེ་འདྲ་ད་དེ་ཚོ་སྐད་ཆ་དེ་རང་རང་སོ་སོ་ཞབས་འདྲེན་སྐད་ཆ་རེད། དེང་སང་དེ་ནི་ཕྱོགས་གཅིག་ནས་ཟ་རྒྱུ་འབོལ་པོ་ཞེ་དྲག་རེད། འདྲ་མི་འདྲ་ག་རེ་ཟ་ཡ་ཡིན་ན་ཟ་མཁན་འདྲ་པོ་དེ་ཕྱོགས་གཅིག་ནས་དེ་ནི་དངོས་གནས་ཆོས་ཉམས་ལེན་བྱེད་ཟེར་དེ་ག་ཚད་ཡིན་ནའི་གོམས་གཤིས་སྡུག་ག་དེ་ཕར་མེད་པ་བཏང་ཡ་དེ་དེ་ནས་ཉམས་ལེན་ཅིག་ཆགས་བསྡད་དེ་འདུག་ག་ན། དེ་ནས་མདོ་སྡེ་ལང་ཀར་གཤེགས་པ་ལ་སོགས་པ་དང་དེ་ཚོའི་ནང་དུ་ལ་དངོས་གནས་ཐེག་པ་ཆེན་པོའི་གི་དེ་ནས་ཆོས་ཉམས་སུ་ལེན་མཁན་ཡིན་ན། ལྷག་པར་དུ་དེ་ནས་ཤ་བཀག་དེ་འདྲ་གནང་ཡོད་ས་རེད། དེ་འདུག་ག་ན་ཏན་ཏན་དེ་ལྟར་བྱེད་དགོས་ཡ་ཅིག་རེད་ད་ཤག་དེ་ནས་འཇིག་རྟེན་སྟེང་ནས་བསམ་བློ་བཏང་བྱས་པ་ཡིན་ན་ད་འཇིག་རྟེན་ཟེར་བ་རེད་བ། ད་འཇིག་རྟེན་ཟེར་དུས་ད་ཚུལ་འཆོས་ཀྱི་སྐད་ཆ་བཤད་དགོས། དེ་ང་ཚོའི་བླ་མ་གྲྭ་པ་ཟེར་བ་རེད། ད་བླ་མ་གྲྭ་པ་ཙམ་ཅིག་མ་རེད། སུ་ཡིན་ནའི་ད་དེ་ནང་ནས་ང་ཚོ་བླ་མ་གྲྭ་པ་ཚོ་ཅིག་བླ་མ་གྲྭ་པའི་དོན་དག་ལ་ཡ་ཤ་བེད་སྤྱོད་བཏང་ཡ་དང་དེ་ནས་ཤ་ཡ་ཅིག་དྲང་ཡ་འདྲ་ཤ་གི་ད་ཅིག་གྲ་སྒྲིག་བྱས་དེ་ཚོ་མ་མཛེས་པ་ཞིག་རེད། དཔེ་ག་རེ་ཟེར་དགོས་རེད། ངོ་ཚ་བོ། དེ་འདྲ་རེད། དེ་དངོས་གནས་དེ་བྱེད་དགོས་ཡ་ཅིག་རེད་ཤག་འདི་བྱེད་ནུས་པ་གནང་རོགས་གནང་ངེས་པར་དུ། ད་དེ་ལམ་སང་ལམ་སང་འགྲུབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཏན་ཏན་ནམ་ཞིག་འགྲུབ་ཀྱི་རེད་དྲན་གྱི། དེ་ནས་ད་སྐྱེ་བ་ཕྱི་མའི་གི་བསམ་བློ་ཡང་མེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲའི་གི་བསམ་བློ་ནང་དུ་ལ་ཡང་ག་དེ་འདྲའི་གི་སྐད་ཆ་ཡང་མེད། ཚེ་འདི་རྐྱང་པའི་གི་བསམ་བློ་བཏང་མཁན་ཡིན་ན་ཡང་། དེ་ནས་ཤ་དེ་ད་དེང་སང་ཁྱོན་ནས་འཕྲོད་བསྟེན་གྱི་སྟེང་དུ་ལ་སྐད་ཆ་བཤད་ཡོང་དུས་ག་ན། ཤ་དེ་དཔེ་ད་སྡུག་ཅག་ཅིག་ཡིན་པ་ང་ཚོ་གིས་བཤད་མ་དགོས་པར་དངོས་གནས་ཚན་རིག་པ་ཚོ་གིས་བཤད་བཤད་ག་རེད། དེ་ནས་དེ་དངོས་གནས་ཡིན་ཐག་ཆོད་རེད། ད་དཔེར་ན་ཤ་དེ་མང་ཆེ་བ་དེ་ནས་ཤ་ཁང་ནང་དུ་ཡར་ཁྲིད་འགྲོ་ཡ་གི། དེ་ནས་སེམས་ཅན་གྱི་རིགས་དེ་རྐང་བཙུགས་ནས་ཤ་ཟ་ཡ་གི་ཆེད་དུ། ཤ་ཡི་ཆེད་དུ་དེ་ནས་གསོད་བཞག་པ་དེ་འདྲ། དེ་ཚོ་ཡང་ཅིག་གཅེས་ལོང་འདྲ་པོ་དེ། ཆོས་ན་དཔེར་ན་ཕ་རན་སི་འདྲ་པོ་དེ་ཚོ་ལ་ངང་པ་དེ་ཚོ། ངང་པ། ད་ངང་པའི་ཤ་ཟ་ཡ་རེད། ངང་པ། དུས་རྒྱུན་ངང་པ་ཡ་ཆེན་པོ་ཆགས་ཡ་ལ་ཅིག་ཟླ་བ་དྲུག་བདུན་དེ་འདྲ་འགོར་མཁན་དེ་ཚོ། ཅིག་ཟླ་བ་རེ་རེ་ཚོའི་ནང་དུ་ཡ་ཆེན་པོ་ཆགས་ཡ། དེ་འདྲའི་གི་ད་སྨན་དང་རྫས་དང་དེ་ནས་ཁ་ལག་དེ་ཚོ་དཔེ་ག་རེ་ཟེར་དགོས་རེད། དབང་ཡོད་བཏང་ནས་སྤྲད་པ་དང་དེ་ཚོ་གི་ཅིག་ན་ཚ་འདྲ་ཞེ་པོ་ཞིག་ཆགས་དགོས་ཟེར། དེ་ཁོ་རང་ཚོ་སེམས་ཅན་ཁོ་རང་ཚོ་ད་དེའི་ཤ་དེ་ཡ་ཟ་དེ་བྱེད་དུས་གང་ན་ཏན་ཏན་གཟུགས་པོ་ལ་མ་འཕྲོད་པ་ཡིན་པ་ད་ང་ཚོ་ལབ་དགོས་ཡ་མེད་རེད་པ། མི་ཚོ་གི་ང་ཟ་དེ་བྱེད་དགོས་རེད། དེ་ནས་དུས་རྒྱུན་ང་ཚོས་ད་ཅིག་མཚམས་མཚམས་ལ་བླ་མ་དང་ཕྱག་མོ་དེ་འདྲ་ཞུ་དུས་གང་ཅིག་ཚེ་དབང་ཞུ་དགོས་ཟེར་ཅིག་ཚེ་ཐར་བཏང་དགོས་ཟེར་སེམས་ཀྱི་དེ་འདྲའི་སྐད་ཆ་མང་པོ་ཞིག་འདོན་དགོས་རེད། དེ་ཡང་ངས་འདི་འདྲ་བསམ་གྱི་འདུག་ད་ཅིག་རྒྱུ་དང་འབྲས་བུའི་བསམ་བློ་བཏང་དུས་གང་ཕྱོགས་གཅིག་ནས་ད་ཉ་འདྲ་དེ་འདྲ་ཉོ་ཅིག་ཚེ་ཐར་བཏང་། ཕྱོགས་གཅིག་ནས་ཤ་ཅིག་ཟ་བསྡད་པ་དེ་ལས་ཅིག་ཚེ་ཐར་དཔེར་ན་ཚེ་ཐར་བཏང་ཆོག་ཚེ་ཧིན་འདྲ་བུ་མོ་འདྲ་དེ་འདྲའི་འདོན་ཡོང་བ་ཡིན་ན་རང་གི་ཡང་ཕལ་ཆེར་ལོ་གཅིག་ཙམ་ཤ་མ་ཟ་བ་དང་། རང་གི་སྤུན་སྤུན་ཀྱག་འདྲ་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ད་ཤ་མ་ཟ་རོགས་བྱེད་ཟེར། ངའི་དོན་དག་ལ་ངའི་ཞབས་བརྟན་གྱི་དོན་དག་ལ་དེ་ནི་ལོ་གཅིག་ཤ་མ་ཟ་རོགས་བྱེད། གཉིས་ཤ་མ་ཟ་རོགས་བྱེད་ཟེར་དེ་འདྲ་བྱས་ནས་བྱས་བྱས་པ་ཡིན་ན་བརྒྱུད་ནས་དེ་ནི་ཤ་ཟ་མཁན་མེད་ན་ད་ཤ་གི་ཚོང་དེ་མེད་སོང་ན་དེ་ནི་བསད་མཁན་ཡང་ཡོང་གི་མ་རེད། དེ་འདུག་ག་ན། དེ་འདྲས་བྱེད་དགོས་ཀྱི་ཡོད་དམ། ད་ག་རེ་བྱེད་དགོས་ན་ཐབས་ཤེས་རྣམ་པ་སྣ་ཚོགས་པ། དེ་ནས་དེ་ཡང་རྒྱང་རིང་པོ་ཅིག་ཕར་བསམ་བློ་བཏང་བྱས་ནས་ད་ལྟ་ངས་ཁྱེད་རྣམ་པ་འདི་འདི་དཔེ་ཡག་པོ་འདུག་འདི་ཡི་གེ་ད་འདི་འདྲས་ད་ཀློག་ཡག་དེ་དེང་སང་མི་ཚོ་དཔེ་ལེ་ལོ་ཆེན་པོ་བྱས། དུས་ཚོད་ཐུང་ཐུང་། ཡི་གེ་ཞེ་དྲག་ཞེ་དྲག་ད་ང་ཚོ་ཁ་ཤས་ད་དུས་ཚོད་ཡོད་མཁན་ཚོ་ད་ཀློག་ཐུབ་ཀྱི་རེད། ད་ཡི་གེ་ཞེ་དྲག་ཞིག་ཀློག་མ་ཐུབ་མཁན་ཚོ་ལ་པར་འདི་འདྲ་བསྟན་པ་ཡིན་ན། པར་འདི་ཚོ་ཞེ་དྲག་ཡག་པོ་འདི་དཔེ་མ་སྲིད་ཀྱི་སེམས་པའི་ནང་དུ་འགུལ་སྐྱོད་ཅིག་སླེབས་ཡོང་གི་རེད། དེ་ཡིན་དུས་ག་ན་ང་རང་གིས་དེ་འདྲ་བསམ་གྱི། དཔེར་ན་ད་དེང་སང་དེ་འདུག་ཨ། ཁྱབ་བསྒྲགས་དེ་འདྲ་ཀོ་ཀ་ཀོ་ལ་བཙོང་ཡ་ཟེར་གྱི་འདུག་དེ་འདྲ་དང་ཁྱབ་བསྒྲགས་ཆེན་པོ་ཞིག་དེ་འདྲ་འདུག་ཨ། དེ་ཚོ་ནང་བཞིན་ད་ཁྱབ་བསྒྲགས་དེ་ད་ས་ཆ་དེ་ས་སྟོང་དེ་ཉོ་དགོས་དགོས་རེད། དེ་ཡིན་དུས་ག་ན་ཅིག་ཤ་མེད་ཀྱི་ཚོགས་པ་དེ་འདྲ་ཟེར་བ་ད་ཁྱེད་རྣམ་པའི་ལས་འགུལ་དེ་འདྲའི་ནང་དུ་དེ་འདྲས་ཅིག་རྒྱལ་ས་ལྡི་ལི་ཟེར་གྱི་འདྲ་ད་ནིའུ་ཡོག་ཟེར་གྱི་འདྲ་ད་སིང་ག་པོར་ཟེར་གྱི་འདྲ་ད་ག་བ་ཡིན་ནའང་ས་སྟོང་ཆེན་པོ་དེ་འདྲ་ཉོས་ཀྱི་ནི་དེའི་ལ་དེ་ནས་ད་ལྟ་དཔེར་ན་ཁྱེད་རྣམ་པ་འདིར་ཡ་པར་བརྒྱབ་པའི་གི་ད་ལྟ་པར་དང་པོ་དེ་ནང་བཞིན་དེ་འདྲ་ཆེན་པོ་ཅིག་ཕར་བཤམས། ཤ་ཟ་ཟེར་གྱི་འདྲ་མ་ཟ་ཟེར་གྱི་འདྲ་པོ་དེ་འདྲ་དམིགས་བསལ་གྱི་ལབ་མི་དགོས་པ་བྱས་ནས་ད་འདི་འདྲ་རེད་གི་བར་ཟེར་གྱི་གོ་བ་ཞིག་སླེབས་ཡོང་གི་རེད། དེ་འདྲ་བྱེད་ཐུབ་ན་དཔེ་ཡག་པོ་མེད་འགྲོ། ད་གང་ཞིག་དེ་ང་ཚོས་གཟིགས་དགོས་རེད། དེ་ཡིན་ན་གང་ཅི་ཁྱེད་རྣམ་པ་དེ་གང་ཟེར་ཀུན་སློང་དེ་འདྲའི་གནང་བ་དཔེ་མ་སྲིད། དེ་ནས་ཟག་བཅས་ཀྱི་དགེ་བའི་རྩ་བ་ཐམས་ཅད་ནང་ནས་ད་ག་རེ་ཟེར་དགོས་རེད། དགེ་རྩ་ད་ཅིག་རྟེན་གསུམ་བཞེངས་ཡ་ཟེར་མཁན་འདྲ་དང་ད་དེ་འདྲ་ཡོད་རེད་བ། ཟག་བཅས་ཀྱི་དགེ་བའི་རྩ་བ་དེ་ཚོ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གཞན་གྱི་སྲོག་བསྐྱབ་ཡ་དེ་རེད་ཟེར་མཁན་དེ་འདྲའི་གསུངས་ཡོད་ས་རེད། དེ་ཡིན་དུས་གང་ད་གཞན་གྱི་སྲོག་བསྐྱབ་ཡ་དེ་དངོས་སུ་དེ་ནས་ག་རེ་ཟེར་དགོས་རེད། ཤ་ཁང་ནང་ནས་ད་སེམས་ཅན་སྲོག་བཅད་ངེས་ཅན་དེ་འདྲའི་ཚུར་སྲོག་བསྐྱབ་ཡ་དང་དེ་ལྟར་མ་བྱུང་ན་ཡང་བརྒྱུད་ནས་རང་གི་ཤ་མ་ཟ་བ་ལྟ་བུ་དེ་འདྲའི་ཆགས་སོང་བ་ཡིན་ན་བྱས་བཞག་པ་ཡིན་ན་དེ་ནས་ཏན་ཏན་སྲོག་བརྒྱུད་ནས་བསྐྱབས་བསྡད་དགོས། དེ་གི་ ད་ཅིག་རྣམ་སྨིན་དང་དེ་ནས་བདག་པོ་ཟེར་བ་རེད། ད་དེ་འདྲའི་གི་འབྲས་བུ་ལ་རང་ཡང་དེ་ནི་ཚེ་རིང་བ་དང་ནད་མེད་པ་དང་དེ་ཚོ་དངོས་སུ་ད་དེ་ཆོས་ལུགས་ཀྱི་སྐད་ཆ་ཙམ་ཅིག་མ་ཡིན་པར་དེ་ནི་འཇིག་རྟེན་གྱི་ད་ང་ཚོ་ཚན་རིག་དང་མཐུན་པའི་སྐད་ཆ་ཅིག་དེ་ནི་བཤད་བཞིན་པ་ཡིན་ན་ཡང་ཏན་ཏན་ཆགས་ཀྱི་རེད། དེ་ཁྱེད་རྣམ་པ་ལ་བཀའ་དྲིན་ཆེ། ད་རུང་ཡིན་ནའི་མུ་མཐུད་ནས་དེ་ནས་ལྷོད་མེད་དུ་གནང་རོགས་གནང་ཞུ་ཡིན། ཨ་ནི་ག་ད་ཅིག་ད་དཀར་ཆ་བསྟན་ཡ་ཁྱེད་རང་ཚོ་འདི་གི་ད་ཆེད་གཉེར་གྱི་ད་ཁྱེད་རང་ཚོ་ཚོགས་ཆུང་ཞིག་བཙུགས་བྱས།